བཀྲ་ཤིས་བདེ་ལེགས། ཨ་ནི་ལན་ཌན་ནས་བརྒྱུད་ལམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་དེ་རིང་ང་ཚོ་ལན་ཌན་ནས་ཀྱི་བོད་ལ་ཕུལ་བའི་མི་ཚེ་ཞེས་པའི་ལས་རིམ་དེའི་ནང་ལ་ཨ་ནི་ང་ཚོ་དགེ་བཤེས་ལྷག་རྡོར་ལགས་གདན་ཞུས་ཡོད། དགེ་བཤེས་ལྷག་རྡོར་ལགས་ལ་དགའ་བསུ་ཞུ་བ་དང་ཆབས་ཅིག་དགེ་བཤེས་ལྷག་རྡོར་ལགས་ཀྱིས་ང་ཚོ་ལན་ཌན་ནས་ལ་ཨ་ནི་དུས་ཚོད་བཏོན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྩ་བའི་དགེ་བཤེས་ལྷག་རྡོར་ལགས་ཆ་མཚོན་པ་བྱས་ན་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཚང་མས་ཀྱིས་མ་མཁྱེན་པ་ཅིག་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ན་ཡང་དགེ་བཤེས་ལགས་ལ་ང་ཚོས་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། དགེ་བཤེས་ལགས། སྐྱེ་ས་དེ་བོད་ལ་སྐྱེས། དེ་ནས་ལོ་ཆུང་ཆུང་སྐབས་ནས་ད་ངས་ཏག་ཏག་ཅིག་ཤེས་མི་འདུག་སྟེ། ལོ་6་ཡས་མས་ཅིག་མེད་འགྲོ། དེ་འདྲས་ཅིག་ནས་ཚུར་ཨ་ནི་ཆོས་ཐོག་ཡོང་། དེ་ནས་ད་སྒྲུང་མང་པོ་བཤད་མི་དགོས་བྱས། ད་ང་ཚོ་ཕ་མ་དེ་ཚོ་ལམ་སྲོལ་ཡོད་རེད། དེ་རྗེས་དེ་བ་ནས་དེ་ནས་སློབ་གྲྭ་ལ་ཕྱིན། ཨ་ནི་འཛིན་གྲྭ་11་ད་ཌལ་ཧོ་སི་གཏན་འཇགས་སློབ་གྲྭ་ནས་ཐོན། འདི་ཚར་བའི་རྗེས་ལ་དེ་ནི་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ལ་དཔེ་ཆ་ལྟ་ག་ཕྱིན་ཏེ་ལོ་13་14་ཅིག་ཕ་གི་དཔེ་ཆ་བལྟས། དེའི་རྗེས་ལ་ཨ་ནི་ལོ་གཉིས་དང་ཕྱེད་ཀ་ཙམ་ཅིག་ལྡི་ལི་བོད་ཁང་ནང་ལ་སྐད་སྒྱུར་དང་ཉམས་ཞིབ་ཀྱི་ལས་ཀ་བྱས། དེའི་རྗེས་ལ་ཨ་ནི་སྐུ་སྒེར་ཡིག་ཚང་ནས་བཀའ་གནང་བ་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་ཕ་གི་ཡིག་ཚང་རང་ལ་བསྡད་མཁན་གྱི་གསུང་སྒྱུར་བྱས་བྱས་ནས་ལོ་16་ཙམ་ཅིག་ཡ་གི་ལས་ཀ་བྱས། དེའི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་འབྲེལ་ལྟར། ད་ལྟ་ང་ལས་ཀ་བྱེད་བཞིན་པ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་བྱས་ནས་ད་ལོ་21་ཆགས་འགྲོ་བྱེད་ཀྱི་འདུག་དེ་འགན་འཛིན་བྱས་ནས་བྱས་ཙང་རྒན་གོག་ག་ཚད་རིང་མིན་དེ་ཧ་གོ་གི་འདུག་འོ་དེ་འདྲས་ཟེར་རོ། ད་སྙིང་བསྡུས་ཟེར་རོ་དེ་འདྲས་ཅིག་རེད། ཨ་ནི་ངས་དེ་སློབ་སྦྱོང་བྱ་བརྒྱུད་རིམ་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་ཅན་དི་གར་མཐོ་སློབ་ནས་MA English་བྱས། དེ་ནས་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་MPhil བཏང་། ཨ་ནི་འབྲས་སྤུངས་བློ་གསལ་གླིང་ནས་དགེ་བཤེས་ཅིག་བཏང་། འོ་དེ་དེ་འདྲའི་བཟོ་འདྲ་ཅིག་རེད། ལགས་སོ། ཨ་ནི་དགེ་བཤེས་ལགས་ད་དགུང་ལོ་6་ཙམ་བར་དུ་བོད་ལ་བཞུགས་རོགས། ད་འདི་ནང་ནས་བོད་ནང་ལ་ཅིག་བཞུགས་པའི་རིང་དེ་ལ་ཅིག་དྲན་པ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་གསོས་ཡོད་ན། ཆུང་ཆུང་ཁ་ཤས་ཅིག་དྲན་གྱི་འདུག་གཅིག་ག་རེ་དྲན་གྱི་འདུག་ཟེར་ན་རྩེད་མོ་རྩེ་ག་འགྲོ་བསྡད་པ་ཅིག་ལགས་སོ། ད་ས་ཆ་འདི་ག་པར་ཡིན་མིན་ཤེས་མི་འདུག་དེ་རི་ཅིག་འདབས་འདི་ལ་དཔེ་དེ་ག་རེ་ཟེར་དགོས་རེད། རི་འདྲ་བོ་ཆུང་ཆུང་ཅིག་ཡོད་རེད། དེའི་འདབས་འདི་ལ་འགྲོ་དུས་རྡོ་དཔེ་དེ་དཀར་པོ་སེར་པོ་དམར་པོ་ལྗང་གུ་སྔོན་པོ་འདྲ་མི་འདྲ་ཡོད་རེད། ལགས་འོང་། ང་ཚོ་དེ་རྩེད་མོ་རྩེ་བྱས་ནས་རྡོ་དེ་ཚོ་དཔེ་དེ་ཡང་དེ་དུག་ལོག་གོན་ཀྱོག་འདྲ་བོ་སུས་ཡོད་ཀྱོག་དེ་འདྲ་ཡོད་རེད། ལགས་སོ་ལགས་སོ། དེ་ཚོ་ཡར་ལངས་ནས་འདི་བླ་མ་ཡིན། འདི་དཔོན་པོ་ཡིན། འདི་གཅིག་ཡིན་ཟེར་འདི་རྩེད་མོ་རྩེ་ག་གཅིག་འགྲོ་གི་རེད། ལགས་རེད་རེད། དེ་གཅིག་དྲན་གྱི་འདུག་ལགས་སོ། དེ་ནས་ཆུའི་འགྲམ་ལ་རྩེད་མོ་རྩེ་བསྡད་པ་གཅིག་དྲན་གྱི་འདུག་ལགས་རེད། ཆུ་དེ་འདྲའི་དཔེ་ཆུ་དཔེ་གཙང་མ་དེ་འདྲའི་མར་རྒྱུག་བསྡད་པ་བྱས་འདི་མཐའ་ཚང་མ་ལ་སྤང་བྱས། ལགས་སོ། སྤང་ནང་ལ་མེ་ཏོག་ཆུང་ཆུང་སྔོན་པོ་གཅིག་དང་སེར་པོ་དེ་འདྲ་ཤར་གྱི་རེད། ལགས་རེད་ལགས། བྱས་ཙང་མེ་ཏོག་ཆུང་ཆུང་དེ་ཚོ་སྔོན་པོ་དེ་ཚོ་རྩ་ལ་ཕྱིན་ནས་ང་ཚོ་འདི་ལབ་ཀྱི་རེད། ང་ཚོ་ཁ་ཆེ་ཡ་ལ་ངོ་ཚ་ཡ་ལ་ཁ་ཆེ་ཡ་ལ་ངོ་ཚ་ཡ་ལ་ལབ་ན་ཁོ་དེ་ཁ་ཟུམ་འགྲོ་མཁན་འདྲ་བྱེད་ཀྱི་རེད། ལགས་ལགས་ལགས། ད་དེ་བྱེད་ཀྱི་ཡོད་མེད་གང་ཤེས་དེ། ལགས་རེད་ལགས། སྤུ་གུའི་སྣང་བ་རེད་བ། ལགས། ཡང་ཁ་ཟུམ་སོང་ན་ནི་ཁ་ཆུང་ང་ལ་ངོ་ཚ་ཡ་ལ་ཁ་ཆུང་ང་ལ་ངོ་ཚ་ཡ་ལབ་ནས་ཡང་ཁོ་ཁ་ཆེ་ལྡང་མཁན་སོང་། ལགས་རེད་ལགས་རེད་ལགས། དེ་ཚོ་གཅིག་དྲན་གྱི་འདུག་ལགས་རེད་ལགས། དེ་ནས་རྒྱ་མི་སླེབས་ཡོང་དུས་དགོང་དག་ཕྱི་པོ་གཅིག་ལ་ད་ཨ་ནེ་ཡིན་ས་རེད། དེ་འདྲའི་རྨོ་ལགས་ཅིག་ཁུར་ཅིག་ཁུར་ནས་ས་ཆ་ག་ནས་ཡོང་ན་ཅིག་སླེབས་སོང་། ཁོང་ཚོ་དཔེ་ཛ་དྲག་མདོག་ཁ་པོ་ཞེ་པོ་ཅིག་ཞབས་ཞུ་མང་པོ་ཅིག་བཤད་སོང་། ད་ག་རེ་ཡིན་ན་ཅིག་ཡག་པོ་ཡོད་ས་མ་རེད་བསམ་དངངས་སྐྲག་འདྲ་ཅིག་བསམ་བློ་ནང་ལ་དེ་འདྲ་ཅིག་སླེབས་སོང་། ལགས་རེད། དེ་ཅིག་དྲན་གྱི་འདུག་དེ་འདྲ་ཅིག་ནས་ང་ཚོ་མི་ཚང་འདི་ཡར་ཕྱིན་ནས་ད་རྒྱ་མི་གི་འདི་ཞེད་སྣང་དེ་འདྲ་ཡིན་གྱི་རེད་བ། རི་གཅིག་སྒང་ལ་ཅིག་དེ་མ་རེད། དེ་གོང་ལ་འདི་བྱས་རེད། རྒྱ་མི་གིས་ད་མི་ཚང་མ་ཁྱོ་ག་ཚང་མ་ཟིན་ནས་འཇུ་འགྲོ་གི་འདུག་ཟེར་སྐད་ཆ་ཅིག་ཡོད་རེད། དེ་བྱས་ནས་ང་ཚོ་ཁྱོ་ག་ཚང་མ་རི་སྒང་ལ་བྲོས་ཕྱིན་རེད། ལགས་སོ། ད་སྐྱེ་དམན་དང་ང་ཚོ་སྤུ་གུ་ཁ་ཤས་དེ་ས་ཆ་དེ་ང་མིང་དྲན་གྱི་འདུག་སྤང་ལུང་ཟེར་གི་རེད། སྤང་ལུང་། སྤང་ལུང་དེ་བྲག་ཕུག་འདྲ་ཅིག་ཡོད་རེད། བྲག་ཕུག་ཟེར་བ་རེད། ད་ལུང་པ་འདྲ་ཅིག་བྲག་ཕུག་འདྲ་བོ་ཅིག་དེ་ནང་ལ་ང་ཚོ་སྐྱེ་དམན་སྤུ་གུ་ཚང་མ་དེ་ད་ཡིབ་ཟེར་བ་རེད། དེ་སྒུག་ནས་བསྡད་དེ་རེད། ལགས་སོ། བསྡད་བསྡད་དུས་རྒྱ་མི་རྟ་པ་ལྔ་ཙམ་ཅིག་སླེབས་སོང་། རྟ་པ་ཙམ་ཅིག་ལྔ་སླེབས་སོང་། སླེབས་དུས་ཁྱི་དེ་ཚོ་རྒྱུག་དུས་ང་ཚོ་ནང་བཞིན་རྡོ་དེ་འདྲས་གཞུ་གི་མི་འདུག་ཁོ་ཚོ་རྡོ་དེ་འདྲས་གཞུ་གི་འདུག་ཨ་ལས་ལགས་སོ། དེ་ང་དྲན་གྱི་འདུག་འོ་དེ་འདྲས་གཞུ་གི་འདུག་དེ་ནས་ནི་ཁོ་ཚོ་ག་རེ་ལབ་ན་གཅིག་གཅིག་ལབ་བྱས་ནས་དེ་ང་ཚོ་དེ་དཔེ་དེ་ཡིབ་རྒྱུ་ཡོད་མ་རེད་ཟེར་ལབ་ནས་ང་ཚོ་མ་ཚང་མ་ཁྲིད་ཕྱིན་སོང་། ངའི་པ་ཕ་དེ་ཡང་ཁྱད་མཚར་པོ་ཞིག་ཡོད་རེད། ལགས་སོ། མི་གཞན་དག་མཉམ་དུ་དེ་རི་སྒང་ལ་བྲོས་ཡོད་མ་རེད། ཁོ་བསྡད་བསྡད་ཡོད་རེད་ང་ཚོ། ཨ་ལས་ལགས་སོ། ངའི་པཱ་ལགས་དང་ང་ཚོ་རྟ་ཁ་ཤས་ཅིག་ཁྲིད་ནས་ཕྱིན་སོང་ཁོང་ཚོ། ང་ཚོ་རྡོ་ལ་མར་བབས། ལགས་རེད། དེ་ནས་ངའི་པཱ་ལགས་དང་རྟ་ཁ་ཤས་ཁྲིད་ནས་ཕྱིན་སོང་། ཕྱིན་ནས་དགོང་དག་ཕྱི་པོ་ཕྱི་པོ་ངའི་པཱ་ལགས་དེ་ཡར་ལོག་སླེབས་སོང་། ད་ཁོང་ཚོ་གློག་བརྙན་འདྲ་བོ་སྤྲད་ཁ་ལག་འདྲ་བོ་སྤྲད་དེ་འདྲ་བྱེད་ཀྱི་འདུག་ཟེར། ང་ཚོ་རྟ་ཡག་ཚང་མ་ཁོ་རང་ཚོས་ཕར་ཁྱེར། འདི་ཚབ་ལ་རྟ་སྐྱོ་བ་དེ་འདྲ་ཁ་ཤས་ཅིག་སྤྲད་ཤག་འདི་ཁྲིད་ནས་ཚུར་སླེབས་སོང་། ཨ་ནི་དགོང་དག་ཕྱི་པོ་ཕྱི་པོ་དེ་ནི་མི་དེ་ཚོ་ག་ལེ་ག་ལེ་ཤིང་ནགས་གསེབ་ནས་ཚང་མ་བབས་སླེབས་སོང་། ཤིང་ནགས་གསེབ་རེད་ད་རི་སྒང་ནས་མར་བབས་སླེབས་སོང་། དེ་གཅིག་དྲན་གྱི་འདུག་དེ་འདྲའི་གཅིག་ནས་ང་ཚོ་ཡང་ག་རེ་ནས་གཅིག་བྱས་ནས་རི་གཅིག་སྟེང་ལ་ང་ཚོ་བུད་ཕྱིན་རེད། རི་གཅིག་སྟེང་ལ་ཉི་མ་ཁ་ཤས་བསྡད་རེད། དེ་འདྲའི་གཅིག་ནས་ད་ཁྱེད་རང་ཚོ་ཁ་ཤས་ཡ་གི་བསྡད་ཤག་ཟེར། མར་མགྱོགས་པོ་མ་བབས་ན་ཁོ་ཚོ་ཅིག་མེ་སྒྱོགས་བརྒྱབ་འདྲ་མི་འདྲ་བྱེད་ཀྱིན་ཟེར་དེ་འདྲའི་གཅིག་གི་གནས་ཚུལ་གཅིག་དྲན་གྱི་འདུག་དེ་ནས་ང་ཚོ་དེ་ནས་ལམ་སང་ང་ཚོ་བུད་ཕྱིན་ནས་ཡོང་རེད། བྱས་ནས་ནེ་པཱལ་ས་མཚམས་ནས་ནེ་པཱལ་ལ་བསྡད་ཟེར་གྱི་བསྡད། ཨ་ནི་དེ་རྗེས་ལ་དེ་ག་རེ་ཟེར་དགོས་རེད། ད་ལྟ་ཤིམ་ལ་ནཱ་ར་ཀན་ཌ་དེ་ལ་ལམ་བཟོ་བཏང་གི་འདུག་བ། དེ་དུས་ལམ་བཟོ་བཏང་ལ་ཕྱིན་རེད། ད་རེད། དེ་ནས་ཡང་ནས་ད་གིན་ངས་ལབ་པ་ནང་བཞིན་ང་སློབ་གྲྭ་ཕྱིན་བྱས་ཏེ། དགེ་བཤེས་ལགས་དེ་པཱ་ལགས་ཨ་མ་ལགས་ཚོ་ཞིང་པ་འབྲོག་པ་ཡང་ཚང་མ། འབྲོག་པ་འབྲོག་ནག་རེད། ཚང་མ་འབྲོག་པ་མ་རེད། ད་འབྲོག་པ་འབྲོག་ནག་ང་ཚོ་བ་སྤུ། དེ་ནས་ག་རེ་ཟེར་དགོས་རེད། དབྱར་ས་དགུན་ས་བྱས་ནས་སེམས་ཅན་དེ་ཚོ་དེད། འགྲོ་དེ་ངས་དེ་འདྲ་རེད་བ། ཨ་ནི་ཚུར་བོད་ཡོང་དུས་སྒང་ལ་དེ་བོད་ཡོང་དུས་སྒང་ལ་ང་ཚོ་བོད་ཡོང་དུས་སྒང་ལ་ང་ཚོ་རྟ་དང་དེ་འདྲ་གཡག་ར་ཁ་ཤས་ཅིག་དེད་ནས་ཡོང་རེད། ཅ་ལག་བཀལ་ནས་རེད། ཨ་ནི་དགེ་བཤེས་ལགས་དེ་ལུང་པ་དེ་ག་བ་ཡིན། ལྷ་ས་ནས་ཐག་རིང་ལོས་ག་བ། ཡག་ར་མངའ་རིས་རེད་བ། ལགས་སོ་ལགས་སོ། མངའ་རིས་ས་ཆ་ཡག་ར་ཟེར་ས་དེ་འདྲ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་དེ་ཞུ་ད་དགེ་བཤེས་ལགས་དེ་ཞུ་ད་སློབ་གྲྭ་སློབ་སྦྱོང་གནང་ག་ད་སློབ་གྲྭ་ཁག་ག་བ་མང་པོ་འདྲ་ཅིག་ཕེབས་གནང་ཤག་དེ་སློབ་སྦྱོང་གནང་དུས་སྒང་ལ་ད་སོ་སོ་ལ་སྐུལ་མ་གནང་མཁན་གལ་ཆེ་ཤོས་འདྲ་ཅིག་ག་རེ་འདྲ་ཆགས་ཀྱི་ཡོད་ན་ཅིག་མོ་ཊི་ཝེ་ཊི། སྐུལ་མ་གནང་མཁན་ཡག་ཤོས་དེ་ག་རེ་ཟེར་ན་དེ་སྐབས་ལ་སློབ་གྲྭ་མཐུན་རྐྱེན་ཡོད་མ་རེད། སྐྱོ་བོ་སྐྱོ་བོ་ཡོད་རེད། སྐུལ་མ་གནང་མཁན་ཡག་ཤོས་དེ་རེད། ད་དྲང་པོ་བཤད་ན་དེ་སྐབས་ལ་ད་དེང་སང་གི་ཁྲ་ཁྲ་ཞིག་ཅིག་དེ་དུས་ཚོད་དེ་གཅིག་ག་ཡོད་མ་རེད་བ། ལགས་རེད་ལགས་རེད། མོ་བལ་ཕོན་ཟེར་མཁན་དང་དེ་མེད་ན་ཁྲ་ཁྲ་ཞིག་ཅིག་ཡར་རྒྱས་གཅིག་ག་ཡོད་མ་རེད་བ། ལགས་རེད། དེའི་ཐོག་ལ་སློབ་གྲྭ་དེ་གས་སྐྱོ་བོ་རེད་པས། ལགས་རེད། དཔེར་ན་ང་ཚོ་ཁ་ལག་མང་ཆེ་ཨ་མི་རི་ཀའི་གི་སྐྱོབ་གསོ་སྤྲད་བཞག་རྒྱུ། ད་ལྟ་ག་རེ་ཟེར་དགོས་རེད། གྲོ་ཆག་དང་། USAID དེ་ལགས། དེ་ནས་དེ་མ་རྒན་ཡོད་པ། ལགས་རེད། འོ་དེ་འབོག་རེ་འབོག་རེ་བྱས་དེ་ནས་སྣུམ་ཅིག་སྤྲད་ཀྱི་ཡོད་པ། ལགས་རེད་ལགས་རེད། དུས་ཚོད་དཔེ་དེ་འོ་མ་སྐམ་པོ་དེ། འོ་མ་སྐམ་པོ་དེ། སྐམ་པོ་དེ་བྱས། ད་མ་རྒན་འབོག་རེ་དེ་ཚོ་ནང་ལ་ཅིག་ཧ་ལམ་ཕྱེད་ཀ་འབུ་རེད་ཟེར་ན་འགྲིག་གི་རེད། འབུ་དམར་པོ་ཆུང་ཆུང་གཤོག་པ་ཡོད་མཁན་འདྲ་བོ་ཅིག་ཡོད་པ། འོ་དེ་འདྲས་རེད། ད་དུས་ཚོད་བཙོས་ནས་སྤྲད་ནས་ཟ་དགོས་རེད་ང་ཚོ། བྱས་དུས་དེ་དུས་ཁ་ལག་སྐྱོ་བོ་རེད། ཨ་ནི་ཕ་མ་སྤུན་ཀྱག་དེ་ང་ཚོ་དཔེ་དེ་ཕ་མ་སྤུན་ཀྱག་དེ་འབྲེལ་བ་ཁོ་རང་བྱེད་ཤེས་ཀྱི་མེད། ཕ་གི་ག་འདྲ་ཞིག་སླེབས་པ་ཡིན་ན་ཁ་བྱང་ཡོད་མ་རེད། སྤུ་གུ་མང་ཆེ་དེ་འདྲ་རེད། དུས་དེ་ང་ཚོ་སྐད་ཆ་བཤད་ཡས་དེ་འདྲ་བྱུང་རེད། ཨ་ནི་སྐུ་ངོ་འདི་གི་དཔེ་དེ་ག་རེ་ཟེར་དགོས་རེད། ཁོས་གི་ཡི་གེ་བཏང་ཤོག་ཟེར་གི་འདུག་ཡིག་སྐོགས་དེ་ཚོ་ཡར་བསྡུས་འགྲོ་གི་འདུག་སྐུ་ངོ་བཏང་ཤེས་ཀྱི་མ་རེད་པ། ཁ་བྱང་དེ་གཅིག་ག་ཡོད་མ་རེད། ད་སེམས་གསོ་འདྲ་ཅིག་བཏང་མེད་འགྲོ། ལགས་རེད། དེ་འདྲ་བྱས་ནས་ལོ་ཁ་ཤས་ཅིག་ལ་ཕ་མ་སྤུན་ཀྱག་གླེང་མཁན་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་གང་འཚམ་བྱས་ནས་དེ་ཅིག་ག་ལེ་ཅིག་གླེང་མཁན་འདྲ་བོ་དང་ག་ལེ་ག་ལེ་འབྲེལ་བ་ཆགས་སོང་བ། ལགས་རེད། དེ་འདྲ་བྱེད་དུས་ད་ངའི་སྙིང་པོ་ག་རེ་ཟེར་ན་དེ་བྱེད་དུས་ད་དཔེ་དེ་ས་ཆ་མང་འདྲ་བོ་རེད། ང་ཚོ་ར་ཇི་སི་ཐན་ལ། ལགས། བསྡད་ས་ཡག་པོ་ཞེ་པོ་ཅིག་རེད། རྒྱལ་ཁང་རེད་ངོ་མ། ཨ་ལས་ལགས་སོ། དེ་སྐབས་ལ་སྔོན་མ་གི་ར་ཇི་སི་ཐན་ནང་ལ་དཔེ་དེ་རྒྱལ་པོ་མང་པོ་བྱུང་འདུག་བ། ལགས་སོ། དེ་ཚོ་རྒྱལ་ཁང་མང་པོ་ཅིག་ད་དུས་ཚོད་འགྱུར་བ་བྱས་ནས་སྟོང་པ་རེད། དེ་འདྲའི་རྒྱལ་ཁང་ཅིག་ང་ཚོ་རག་འདུག་བ། དངོས་གནས་ཧང་སང་ཡ་རྒྱལ་ཁང་རང་རེད་ད། ཁང་པ་ཁང་མིག་དེ་ཚོ་གཅིག་ཁང་མིག་གཅིག་གི་ཞྭ་ལྭ་དམར་པོ་ཡིན་ན་གཅིག་གི་སྔོན་པོ་གཅིག་གི་ལྗང་གུ། དེ་ནས་གློག་དེ་ཚོ་ད་ལྟ་ཤན་ཌི་ལི་ཡར་ཡིན་ན་གཅིག་ཟེར་གི་འདུག་བ། མ་ཁྲ་ཁྲ་ཟེར་ཟེར། སྒེའུ་ཁུང་དེ་ཚོ་རིམ་པ་གསུམ་ཟེར་ཆོག་དེ་འདྲ་རེད་ད། དེ་འདྲའི་ནང་ལ་ང་ཚོ་བཞག་སོང་ཨ། དེ་དེར་སློབ་གྲྭ་དེ་ཆགས་རེད། གང་ལྟར་ངས་ད་སྙིང་པོ་ག་རེ་ལབ་ཟེར་ན་དེ་དུས་ནང་མི་དང་འབྲེལ་བ་མེད་པ་བྱས་ཕྱི་དངོས་པོ་དེ་དུས་ཡར་རྒྱས་དེ་དེ་འདྲའི་གལ་མེད་དུས་ཨ་ནི་ཁོ་ར་དེབ་འཛིན་གྲྭའི་དགེ་རྒན་ག་རེ་ལབ་ན་དེ་ཁ་ཉན་ནས་དེབ་ཀློག་ཡས་མ་གཏོགས་ཡོད་མ་རེད། ལགས་སོ། ད་དཔེ་དེ་དེབ་གཅིག་དང་ང་ཚོ་དེ་དུས་དཔེ་དེ་གསང་སྤྱོད་འགྲོ་ན་དེབ་འཁྱེར་ནས་འགྲོ་གི་རེད། ལགས་སོ། རྒྱ་གླུ་བཏང་ག་འགྲོ་དུས་དེབ་འཁྱེར་ནས་འགྲོ་གི་རེད། དེབ་དང་མ་བྲལ་བ་རེད་ད་སྤུ་གུ་ཚང་མ། ད་ཤེས་ཀྱི་ཡོད་ན་མེད་ན། ཨེ་ནི་ཡིག་ཚད་འདྲ་གཅིག་སླེབས་འགྲོ་བྱེད་ཀྱི་འདུག་ཟེར་ན་དཔེ་དེ་ནས་དཔེ་ཞེ་པོ་སྦྱང་གི་རེད། ང་གསལ་པོ་དྲན་གྱི་འདུག་ང་གཅིག་ད་དཔེ་དེ་ནས་མར་ཕྱིན་ནས་ད་ང་གཅིག་པུ་མ་རེད། གཞན་དག་ཡོད་རེད་དེ། ད་མཐུན་རྐྱེན་ཞེ་དྲག་ཡོད་མ་རེད། མང་ཆེ་ཉན་བསྡད་ཀྱི་རེད་བ། དེ་ནས་མར་སྦྱང་ག་ཕྱིན་ནས་ས་དགྲ་ལམ་ཁ་དེ་བ་ལ་གློག་ཐག་རིང་པོ་པར་ཤར་ཕྱོགས་གློག་དེ་འདྲ་ཡོད་རེད་བ། དེ་འདྲའི་འོད་ལ་སྦྱང་གི་ཡོད་རེད། ད་དེ་དུས་མིག་དང་དུས་སུ་གཟུགས་པོ་མང་པོ་ཅིག་དེ་དུས་སྐྱོན་ཕྱིན་ཡོད་ས་རེད། ལགས་རེད། དེ་འདྲ་བྱས་ནས་ཨུ་ཚུགས་བརྒྱབ་བསྡད་རེད། བྱས་ཙང་སློབ་སྦྱོང་ཡག་པོ་བྱུང་ཡོད་རེད་དེ་དུས་དཔེ། ལགས་རེད། དགེ་རྒན་ཡག་པོ་དེ་འདྲ་ཡོད་རེད། ཨ་ནི་དགེ་བཤེས་ལགས། སྐུལ་མ་ཆེ་ཤོས་དེ་རེད། སྐུལ་མ་ཆེ་ཤོས་དེ་སོ་སོ་དེ་མཐུན་རྐྱེན་མ་འཛོམས་པ་དེ། མཐུན་རྐྱེན་མ་འཛོམས་པ་དང་ཁོར་ཡུག་དེ། ད་ང་དངོས་གནས་ཅིག་ཡག་པོ་ཅིག་བྱས་ན་མ་གཞི་འགྲིག་གི་མི་འདུག་བསམ། དེ་འདི་ཡག་པོ་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་དེ་འདྲའི་ཀུན་སློང་ཡོད་ཀྱི་མ་རེད། ལགས་སོ་ལགས་སོ། མ་བྱས་རང་བྱས་ཆགས་འགྲོ། མ་བྱས་རང་བྱས། ལགས་སོ་ལགས་སོ། ཁོར་ཡུག་ལགས་སོ། ཨ་ནི་འཛིན་གྲྭ་གཅིག་འཛིན་གྲོགས་གཅིག་གཅིག་ལ་འགྲན་བསྡུར་འདྲ་བོ་ཡོད་ཀྱི་རེད། ཁོ་ཏོག་ཙམ་ཡག་པོ་བྱས་ན་ང་ད་ནི་ཁོ་ལས་ཡག་བྱེད་བསམ། དེ་འདྲ་ཞེ་དྲག་ཡོད་མ་རེད། ལགས་སོ་ལགས་སོ། དེ་འདྲ་ཞེ་དྲག་ཡོད་མ་རེད། ལགས་སོ་ལགས་སོ། འགྲན་བསྡུར་ཟེར་ཞེ་དྲག་ཞེ་དྲག་ཡོད་མ་རེད། དགེ་རྒན་ཡག་པོ་དེ་འདྲ་ཡོད་རེད། ཆོས་དགེ་དཔེ་ཡག་པོ་དེ་འདྲ། ལགས་སོ། རྒན་འཇམ་དབྱངས་རྒྱ་མཚོ་ཟེར་མཁན་འདྲ་བོ། རྒན་དཀོན་མཆོག་པ་སངས་ཞུ་མཁན་ད་ལྟ་ད་འབྲས་སྤུངས་ཁྲི་པ་རེད། ལགས་སོ་ལགས་སོ། ཁོང་ཚོ་དགེ་རྒན་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་དམིགས་བསལ་གྱི་དམིགས་ཡུལ་ཟེར་མཁན་ཡོད་ན་དེ་ཡོད་མ་རེད། དེ་དུས་ཁྱེད་ཀྱིས་ངའི་དྲན་གསོ་ག་རེ་ཡོད་པ་དེ། དེ་རུ་འགྲོ་བསྡད་མ་གཏོགས་དམིགས་ཡུལ་ག་དེ་དུས་ལོ་ཆུང་ཆུང་རེད། ག་གེ་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་དགེ་བཤེས་ལགས་འདི་ད་ཆོས་ཕྱོགས་ལ་འདི་སྦྱང་ཡ་འདི་ག་དུས་འདྲ་བོ་ཅིག་འགོ་ཚུགས། ད་ཆོས་ཕྱོགས་ལ་སླེབས་ཡས་དེ་འདུག་ཤག་རེད། ང་རང་ཚོ་བོད་ནང་ལ་ཡིན་ན་སྔོན་མ་ བོད་ནང་ལ་དཔལ་འབྱོར་དང་ད་དེ་འདྲས་ཀྱི་ཕྱི་དངོས་པོའི་གི་ཅིག་མཐུན་རྐྱེན་ཡར་རྒྱས་ཊེག་ནོ་ལོ་ཇི་ཟེར་འདུག་བ། ད་བཟོ་ལས་དང་དེ་འདྲས་ཀྱི་ཡར་རྒྱས་གང་ཡང་ཡོད་མ་རེད་བ། མེད་དུས་བོད་པ་ཚོ་ཚང་མས་ཀྱི་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་དགའ་བོ་བྱེད་ས་ཆོས་དེ་རེད་བ། ལགས་རེད། བྱེད་དུས་ད་དཔེ་ཆ་ལྟ་མཁན་ཚོ་གདན་ས་ཁག་ལ་ལྟ་མཁན་ཚོ་རེད། དེ་མེད་མཁན་ཚོ་ཡིན་ན་ཕྱག་མཆོད་འབུལ་བྱེད་སྐོར་ར་སྐོར་ད་དེ་རང་བཞིན་བྱེད། ཨ་ནི་སོ་སོ་ནང་མི་ཡིན་ན་སྤུ་གུ་དེ་གཅིག་བུ་ཡིན་ན་བུ་མོ་ཡིན་ན་གཅིག་གྲྭ་པ་ཨ་ནི་བྱེད་མཁན་ཟེར་ན་ད་དཔེ་ཡག་པོ་རེད་ཟེར་རྒྱབ་སྐྱོར་བྱེད་དེ་འདྲས་འགྲོ་དེ་རེད་བ། བོད་པ་ཡོངས་རྫོགས་དེ་འདྲས་རེད་བ། ལགས། དེ་འདྲས་དུས་ང་ལ་དུས་དུས་ངའི་པ་ཕ་ཨ་མ་ལབ་ཀྱི་རེད། གྲྭ་པ་གྲྭ་པ་ལབ་ཀྱི་རེད། གྲྭ་པ་གཅིག་ད་མ་རེད་ང་དུས་ད། ད་དེ་འདྲས་བྱས་དེ་ནས་ང་དེ་ལུང་པ་ཤོར་དེ་ནས་སློབ་གྲྭ་ཕྱིན་ཕྱིན་དུས། སློབ་གྲྭ་ནང་བསྡད་བསྡད་པའི་སྐབས་ལ་ངའི་ཨ་མ་ལགས་དེ་གྲོངས་སོང་བ། ཨོ་རི་ས་གཞིས་ཆགས་སླེབས་བསྡད་ཡོད་རེད། ཨ་མ་ལགས་དེ་གྲོངས་སོང་། གྲོངས་དུས་དེ་ནས་དེ་ང་དུས་འདི་ད་བསམ་བློ་ཏོག་ཙམ་ཐོང་ཡིན་སླེབས་ཡོད་ས་རེད་བ། ད་སྔོན་མ་ཨ་མ་དེ་གི་གྲྭ་པ་གྲྭ་པ་ལབ་བསྡད་ཀྱི་ཡོད་རེད། ད་ཨ་མ་ལགས་གྲོངས་དུས་ད་གྲྭ་པ་བྱེད་དགོས་ས་རེད་བསམ་བསྡད་ཡོད་རེད། བསམ་དུས་ང་ཚོ་ཆོས་དགེ་ད་ལྟ་ངས་ཞུས་སོང་བ། ད་ལྟ་འབྲས་སྤུངས་ཁྲི་པ་དང་ཁོང་ཚོ་གི་དཔེ་དེ་ང་ཚོ་ང་ལ་གྲྭ་པ་བྱེད་ཟེར་གི་སྐུལ་མ་མང་པོ་བཏང་སོང་། དེ་མཐུན་རྐྱེན་འཛོམས་རེད་བ། དེ་བྱས་འདི་ནས་ངས་གྲྭ་པ་བྱེད་ག་བྱེད་རེད། སློབ་གྲྭའི་གྲྭ་པ་རེད། ད་གཞན་དག་གང་ཡང་ཡོད་མ་རེད་དེ། ཨ་ལས་ལགས་སོ། དེ་ནས་གྲྭ་པ་བྱས་རེད། དགེ་བཤེས་ལགས་དེ་དུས་འཛིན་གྲྭ་ག་ཚོད་འདྲ་བོ་བྱས། དེ་དུས་འཛིན་གྲྭ་ང་ཚོ་ལྔ་པ་མ་གཏོགས་ཡོད་མ་རེད། ལྔ་པ་ལགས་སོ། འཛིན་གྲྭ་གཉིས་པ་གསུམ་པ་གཅིག་ལ་བྱས་མེད་འགྲོ། ལགས་སོ། མང་སྤྲོ་པོ་ཁོ་རང་ལ་འཛིན་གྲྭ་ལྔ་པ་མ་གཏོགས་ཡོད་མ་རེད། དེ་ནས་སློབ་གྲྭ་སྒོ་བརྒྱབ་རེད་བ། ཨ་ལས་ལགས་སོ་ལགས་སོ། ཨ་ནི་དགེ་བཤེས་ལགས་འདི་འཛིན་གྲྭ་ཁག་ལ་དེ་དུས་ནི་ཨ་ནི་སློབ་ཚན་ག་རེ་ག་རེ་འདྲ་བོ་ཞིག་ཁྲིད་གནང་གི་ཡོད་ན། སློབ་ཚན་ད་དེ་དུས་ད་ཨིན་ཇི་ཡོད་རེད། ཨང་རྩིས་ཡོད་རེད། བོད་ཡིག་ཡོད་རེད། ཨ་ནི་སི་ཝིག་སི་ཡོད་རེད། སི་ཝིག་སི་ཡོད་རེད། དེ་དུས་འོ་དེ་ཚོ་ཡོད། ང་སློབ་གྲྭ་སྐབས་སི་ཝིག་སི། སི་ཝིག་སི་འདུག་བ། དེ་དུས་འོ་དེ་རེད། ད་དེ་འདྲ་ཨང་རྩིས་ནང་ལ་དེ་དུས་དཔེ་དེ་ཀལ་ཀུ་ལ་ཟེར་མཁན་དང་ཨལ་ཇེ་བྲ་ཟེར་མཁན་དེ་ཚོ་དགའ་རོགས་རྗེས་ལ་མ་གཏོགས་དེ་སྐབས་ལ་ཡོད་མ་རེད། ལགས་སོ་ལགས་སོ། དེ་ཚོ་མང་པོ་ཅིག་རྗེས་ལ་དར་སོང་བ། ལགས་སོ་ལགས་སོ། ཨ་ནི་ད་སློབ་སྦྱོང་འབྲེལ་དང་དགེ་བཤེས་ལགས་ང་ཚོ་ད་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ད་བཙན་བྱོལ་ལ་གྱར་བསྡད་དུས་སྒང་ལ་ད་སོ་སོ་གི་མི་རིགས་ཀྱི་ངོ་བོ་འདི་ཉར་དགོས་རེད་བསམ་གྱི་ཡོད་ན། ཨ་ནི་མི་རིགས་ཀྱི་ངོ་བོ་ཉར་ཡ་ལ་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན། མི་རིགས་ཀྱི་ངོ་བོ་ཟེར་དུས་ད་སོ་སོ་རིག་གཞུང་དེ་ཉར་ཟེར་བ་རེད་བ། རིག་གཞུང་ཟེར་དུས་ཚིག་ཁོ་རང་ལ་རིག་གནས་ཟེར་གྱི་ཡོད་ན་འདྲ། རིག་གཞུང་ཟེར་ན་རིག་པ་ལ་སྦྱར་གྱི་འདུག་བ། ལགས་སོ། རིག་གནས་ཟེར་དུས་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ། ཀླད་པ་བེད་སྤྱོད་བཏང་ནས་སྦྱང་ཡས་ཀྱི་སྡེ་ཚན་སབ་ཇེཀ་དེ་ཚོ་ཚང་གི་འདུག་བ། ལགས་སོ། དེ་ནས་རིག་གཞུང་ཟེར་དུས་ཡང་ཁོ་བསམ་བློ་བརྗེ་པོ་རྒྱབ་པའི་གི་རིག་གཞུང་དེ་འདྲ་ཅིག་ལ་ཟེར་དགོས་རེད་བ། ལགས་སོ། མ་གཏོགས་ཀྱི་ཕྱི་ལོགས་ཀྱི་སྐད་ཆ་ཞེ་དྲག་ཡོད་མ་རེད། བྱས་ཙང་ང་ཚོ་མང་ཆེ་བ་ད་ལྟ་རིག་གནས་ཟེར་དུས་ཕྱི་ལོགས་དེར་ཤུགས་ཆེན་པོ་ཞེ་པོ་ཅིག་ལགས་རེད། ད་འཛམ་བུ་གླིང་འགྲོ་སྟངས་དེ་འདྲ་རེད་བ། ལགས་རེད། མ་གཏོགས་རིག་གནས་དངོས་གནས་དེ་ནང་བསམ་བློ་ནང་ལ་ཡོང་དགོས་རེད་བ། ལགས་སོ། འོ་དེ་དུས་ད་རིག་གནས་ད་སྲུང་སྐྱོབ་དེ་རིག་གཞུང་སྲུང་སྐྱོབ་བྱེད། ཡང་མིན་ན་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་བྱེད་ཟེར་དེ། སྤྱིར་བཏང་ད་མི་གཅིག་ལ་མི་གཅིག་པུ་མ་རེད་དེ། ཁང་པ་ཡིན་ན་རེད། ཚང་མ་ལ་ངོ་བོ་རེད། ངོ་བོ་དཔེ་དེ་འབུམ་ཕྲག་མང་པོ་ཡོད་རེད་གཅིག་གི་སྒང་ལ། དཔེ་ཆ་ནང་ལ་སྐད་ཆ་བཤད་སྟངས་ནང་བཞིན་བཤད་པ་ཡིན་ན། ལགས་སོ། རེད་བ། ག་རེ་ཟེར། རང་རང་ངོ་བོ་ལ་ནི་ཅིག་ཐུན་མོང་གཞན་གྱི་དངོས་དག་ལ། ལྡོག་པ་ལ་ནི་བརྟེན་པ་ཅན་ཟེར་ཅིག་ཚད་མའི་ཚིག་ཅིག་ཡོད་རེད། དེ་བཞིན་དུ་དཔེར་ན་རྒན་ལགས་ཁྱེད་རང་ཡིན་ན། རྒན་ལགས་ཁྱེད་རང་ཊེ་བལ་མ་རེད་བ། ལགས། རྒྱ་ཅོག་མ་རེད་བ། མ་རེད། རྒྱ་ཅོག་མ་ཡིན་པའི་ངོ་བོ་གཅིག་ཡོད་རེད། ལགས། སྨྱུ་གུ་མ་རེད་བ། མ་རེད། སྨྱུ་གུ་མ་ཡིན་པའི་ངོ་བོ་གཅིག་ཡོད་རེད། ལགས་སོ། འོ་དེ་འདྲ་ཡིན་དུས་ཤེས་བྱའི་གྲངས་དང་མཉམ་པའི་དེ་མ་ཡིན་པའི་གི་ལྡོག་པ་ངོ་བོ་རེ་རེ་རེ་ཡོད་རེད། ངོ་བོ་དེ་ཡོད་རེད། ད་དེ་ཚོ་ཁོ་དེ་མ་ཡིན་པའི་ངོ་བོ་ཙམ་རེད། ཞེ་དྲག་གནད་འགག་ཆེན་པོ་ཡོད་མེད་གང་ཤེས་ཏེ། ད་ཅིག་ཐུན་མོང་མ་ཡིན་པ་ཟེར་དུས་ད་བོད་པའི་གི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་དེ་ལུང་པ་གཞན་དག་ལ་ཡོད་མ་རེད། ལགས་སོ། རེད་བ། དེ་ག་ནང་བཞིན་ནང་བསམ་བློ་གི་བྱམས་སྙིང་རྗེ་ལ་སོགས་པ་བསམ་བློ་བཏང་ཡས་ད་ནང་ཆོས་ནས་བཤད་བཞག་པའི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་བཤད་བཞག་ཡས་ད་དེ་ཚོ་འཛམ་བུ་གླིང་མང་ཆེ་ལ་མི་འདུག་བ། ལགས་རེད། ཡག་པོ་བྱེད་དགོས་རེད་ཟེར་དེ་འདྲ་ད་ཡོད་ཀྱི་རེད་དེ། རེད་བ། ལྟ་བ་རྟེན་འབྱུང་དང་ཨ་ནི་སྤྱོད་པ་འཚེ་བ་མེད་པ་ཟེར་གཏིང་ཟབ་ལོས་ཁ་ཁ་རེད་མ་གཏོགས་ཁོང་ཚོ་ལ་ཏོག་ཙམ་ཡོད་རེད་བ། ད་ལྟ་བ་རྟེན་འབྱུང་ཟེར་ཤུགས་ཆེན་པོ་བཙལ་དུས་དོན་མི་འདུག་བ། ལགས་རེད། རེད་བ། ཨ་ནི་ཅིག་རྦད་དེ་ཁ་ནས་སྙིང་རྗེ་སྙིང་རྗེ་ཟེར་དེ་དེ་ཚོ། རེད་བ། སེམས་ལ་ག་ཚད་ཡོད་ན་མེད་ན་གང་ཅི་དེ་འདྲའི་གོམས་གཤིས་ཡོད་དེ་ངས་དེ་ཚོ་བོད་པ་ལ་མ་གཏོགས་མི་འདུག་བ། འོ་ད་གཙོ་བོ་དེ་རེད། བྱས་ཙང་ད་ངས་ཅིག་ད་དུང་ཏོག་ཙམ་གསལ་དུ་བཏང་ནས་ཞུས་པ་ཡིན་ན། ཁྱེད་རང་སྟེང་ལ་རྒྱ་ཅོག་མ་ཡིན་པའི་ངོ་བོ་ཨ་ནི་ཁྱི་མ་ཡིན་པའི་ངོ་བོ་མང་པོ་ཡོད་རེད་དེ། དེ་ང་ཚོ་རྙོག་དྲ་ཡོད་མ་རེད། ལགས། གང་ཟེར་ན་ཁྱེད་རང་ཁྱི་རེད་ཟེར་མཁན་ཡོད་མ་རེད། ལགས་རེད། ཁྱེད་རང་རྒྱ་ཅོག་རེད་ཟེར་མཁན་ཡོད་མ་རེད། ད་ང་ཚོ་དཀའ་ལས་ཁག་ཤོས་ག་རེ་ཟེར་ན་ང་ཚོ་རྒྱ་མི་མ་རེད་བ། ལགས་རེད། རྒྱ་མི་མ་ཡིན་པའི་ངོ་བོ་དེ་ཡོད་རེད། དེ་ང་ཚོ་ད་ཤེས་དགོས་རེད། གཞན་དག་རྒྱ་ཅོག་དེ་ཚོ་རྙོག་དྲ་ཡོད་མ་རེད། རྒྱ་མི་ཁོའི་ཡིན་མདོག་མདོག་བྱེད་ཤེས་དགོས་རེད་བ། འོ་དེ་མིན་པའི་མིན་ལུགས་དེ་ང་ཚོ་ཤེས་དགོས་རེད་ད། ད་དེ་མིན་པའི་མིན་ལུགས་དེ་ཤེས་ཡོང་དུས་ཨེ་ནི་སྐད་ལ་བལྟས་ད། ང་ཚོ་བོད་པ་མང་ཆེ་གི་དམིགས་བསལ་གྱི་ཅིག་ད་དུས་ཕྱིས་སུ་རྒྱ་མིའི་དབང་ཡོད་ལམ་འོག་ལ་དབང་སྒྱུར་འོག་ལ་བསྡད་ནས་མ་བྱེད་རང་བྱེད་ཆགས་ནས་སྐད་ཡིག་ཤེས་མཁན་ད་བོད་ནས་དུས་ཕྱིས་སུ་ཡོང་མཁན་ཡོད་རེད། དེ་མ་གཏོགས་ཀྱི་སྤྱིར་བཏང་བྱས་ན་ང་ཚོ་སུས་གང་གི་རྒྱ་སྐད་དཔེ་དེ་སྦྱང་མཁན་ཡོད་ན་ནི་ཁག་ཁག་རེད་མ་གཏོགས་ཅི་གང་ཤེས་མཁན་མེད་བ། གསལ་པོ་ཞེ་པོ་རེད། སྐད་ཁག་ཁག་རེད། ཡི་གེ་ཁག་ཁག་རེད། ཁོ་ཚོའི་ཡི་གེ་ནི་དཔེ་དེ་རི་མོ་རེད། དྲང་པོ་བཤད་ན། ཚིག་རེ་ལ་ཡི་གེ་ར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 ི་མོ་རེ་རེ་བཟོས་ནས་འགྲོ་དགོས་རེད། ང་ཚོ་དེ་འདྲས་མེད་པ། གསལ་བྱེད་དང་དབྱངས་ནང་ལ་གཏན་འཁེལ་ནས་རེད་བ། གསལ་བྱེད་དབྱངས་བཞི་དང་གསལ་བྱེད་30་ནང་ལ་གཏན་འཁེལ་ནས་སྟབས་བདེ་པོ་ཞེ་པོ་ཅིག་བྱས་ནས་ཁག་ཁག་རེད། ཨ་ནི་ཁ་ལག་དེ་དང་ཁོ་ཚོ་ནི་འབུ་དང་འདྲ་མི་འདྲ་ཟ་གི་རེད། ང་ཚོ་རྩམ་པ་འདི་འབྲོག་པ་འདྲ་ཅིག་ང་ཚོ་བཟོ་འདྲ་བྱས་ན་ཤ་སྤྱིར་བཏང་ཤ་ཟ་གི་རེད་དེ། ཤ་ནང་ལ་སྦྲུལ་བཟོ་འདྲ་དང་འདྲ་མི་འདྲ་ཁྱི་བཟོ་འདྲ་དང་། ལགས་རེད། ངས་འདི་སྐྱོན་བརྗོད་སྐད་ཆ་མེད་ད་དངོས་ཡོད་གནས་ཚུལ་རེད། ལགས། རྒྱ་མི་འདི་ཚང་མ་ཟ་དགོས་འདུག་བ་མཐོང་ཚེ། ལགས། དེ་མེད་པ་བོད་པ་ལ། ཨ་ནི་བསམ་བློ་གཏིང་ནས་དུས་བོད་པ་ཕལ་ཆེར་95%ལྷག་ཙམ་ཅིག་ནང་པ་རེད། ལགས་རེད། རེད་བ། དཀོན་མཆོག་གསུམ་ལ་ཕྱག་མཆོད་འབུལ་བྱེད་མཁན། རེད་བ། བྱམས་སྙིང་རྗེ་དགོས་རེད་ཟེར་མཁན་འདི་རེད་དེ་ཁོང་ཚོ་ལ་མེད་བ། ལགས་རེད། འོ་འདི་ད་ང་ཚོ་གསལ་པོ་ཧ་གོ་དགོས་རེད། དེ་སྲུང་སྐྱོབ་བྱེད་དགོས་རེད། ངོ་བོ་སྲུང་སྐྱོབ་བྱེད་ཟེར་ཏེ། ལགས་སོ། དེ་མ་གཏོགས་ཀྱི་ཁོ་གདོང་གི་བཟོ་ལྟ་དང་དེ་ཚོ་ད་ཡང་གཅིག་འདྲ་པོ་འདྲ་པོ་འདུག་བ། ཤར་ཕྱོགས་པ་མང་པོ་ཅིག་འདྲ་པོ་འདྲ་པོ་ཡོད། ལགས། དེ་ངོ་བོ་ཞེ་པོ་ཞེ་པོ་ཅིག་བྱས་ཙང་འདི་ང་ཚོ་ཤེས་དཔེ་གལ་ཆེན་པོ་རེད། དཔེར་ན། རིག་གཞུང་ཐུན་མོང་མ་ཡིན་པའི་གི་ངོ་བོ་འཛིན་ནས་འདི་གི་ཕན་ཐོགས་ག་རེ་ཡོད་ཟེར་ན། ནང་བསམ་བློ་གི་རིག་གཞུང་བསམ་བློ་བཏང་སྟངས་དེ་ཡག་པོ་ཤེས་བསྡད་ཡོད་ན། ཨ་ནི་དཀའ་ངལ་ཅིག་བྱུང་ན་ལམ་སང་སྐད་ལོག་མ་རྒྱབ་མཁན། རེད་བ། ཡང་ཅིག་ལམ་ལྷོང་འདྲ་ཅིག་བྱུང་ན་ལམ་སང་ཅིག་འབོར་ཤུགས་འདྲ་ཅིག་བཤད་ནས་རེད་བ། མི་ལ་ཐུབ་ཚོད་བཏང་ནས་ང་རྒྱལ་བྱེད་འདི་མ་བྱེད་མཁན། འདི་ཚང་མ་ལབ་ཀྱི་ཡོད་རེད། འདི་རིག་གཞུང་འདི་ང་ཚོ་ལ་དགོས་ཀྱི་འདུག་བ། ལགས། བཏང་སྙོམས་པོ་བྱེད། བཏང་སྙོམས་པོ་བྱེད། ལགས། འདི་སྟངས་འཛིན་བྱེད་མཁན་ཅིག་མི་དང་འཆམ་མཐུན་བྱེད། དེ་མིན་པའི་རིག་གཞུང་འདི་ཚོ་དཔེར་ན་ང་ཚོ་བོད་པའི་ཕྱུ་པ་གོན་ཡས་དང་ཅིག་པགས་ཟ་ཡས་འདི་ཚོ་རིག་གཞུང་རེད་བ། ལགས། ཡིན་ན་རིག་གཞུང་གཙོ་བོ་མ་རེད་ཟེར་དགོས་རེད་ངས། ལགས་སོ་ལགས་སོ། དཔེར་ན་ཟློས་གར་འཁྲབ་ཡས་དང་འདི་ཚོ་རིག་གཞུང་རེད་བ། ད་གཏིང་ཟབ་པོ་འགྲོ་ན་ཏོག་ཙམ་ཡོད་ཀྱི་རེད་མ་གཏོགས་སྤྱིར་བཏང་བྱས་ན་ཟློས་གར་འཁྲབ་ཡས་སོགས་འདི་ཚོ་རིག་གཞུང་རེད་བ། ཡིན་ན་རིག་གཞུང་འདི་ཚོ་ཁོ་གཙོ་བོ་མ་རེད་ཟེར་དགོས་རེད། མེད་སྟངས་ག་རེ་ཟེར་ན་ཁྱོད་རང་དཔེར་ན་མི་ཚང་ལ་ནང་མི་འདྲ་ཅིག་ཤི་རྐྱེན་ཆག་སྒོ་བྱུང་སོང་ན། པགས་ཟ་ཤོག་ཟེར་གི་མ་རེད་བ། གཞས་ཅིག་འཁྲབ་ཟེར་ན་ད་དུང་ཁོང་ཁྲོ་ཟ་ཡ་ཉེན་ཁ་ཡོད་རེད། མི་ཤི་ནས་ད་དུང་གཞས་འཁྲབ་ཟེར་ན་རེད་བ། ད་བསམ་བློ་བཏང་སྟངས་དེ་དགོས་འདུག་བ། ཆོས་ཕྱོགས་བསམ་བློ་བཏང་སྟངས་དེ། འོ་དེ་ག་དུས་ཡིན་ན་རེད། དཀའ་ངལ་གདོང་ལེན་བྱེད་ཡ། འོ་དཀའ་ངལ་གདོང་ལེན་བྱེད་ཡ་ལ། ད་ལྟ་ང་ཚོ་དཔེར་ན་སྐྱབས་བཅོལ་ནང་སླེབས་ནས། ཅིག་གི་སྐྱབས་བཅོལ་འདྲ་འདྲ་ནང་ནས་མ་འདྲ་ཆགས་ཡས་དེ་གཙོ་བོ་མི་དབུ་ཁྲིད་ཡང་དག་པ་ད་སྐྱབས་མགོན་རིན་པོ་ཆེ་ཡོད་པ། ད་དེ་ནང་བཞིན་བླ་ཆེན་ད་དབུ་ཁྲིད་གཞན་དག་ཡོད་རེད་དེ་ཚོ་བཀའ་དྲིན་རེད་དེ། གཙོ་བོ་ཆོས་དང་རིག་གཞུང་འདི་དེ་གི་བསམ་བློ་བཏང་ཡས་ཡོད་པ་དེ་བཀའ་དྲིན་གྱིས་ང་ཚོ་མི་མང་པོ་ཅིག་ག་རེ་ཟེར་དེང་སང་ཨིན་ཇི་ནང་ལ་ཌི་པི་རེ་ཤན་དང་ཅིག་མང་པོ་ཅིག་འདུག་བ། ལགས། དངོས་གནས་བྱས་ན་ང་ཚོ་དེ་ཞེ་པོ་མྱངས་དགོས་ཡོད་རེད་བ། དྲང་པོ་བཤད་ན། ལགས་རེད། གང་ལ་གང་འཚམ་གྱི་ལྟོས་ས་ལྟོས་ཆོག་གི་དེ་འདྲས་མ་མྱངས་བྱས་ནས་རེད་བ། ཅིག་འཛུམ་རིག་རིག་བསྡད་བསྡད་ཡས་ཅིག་འདུག་བ། ད་ལྟ་ལུང་པ་ཤོར་མེད་ཀྱོག་འདྲ་བོ་བསྡད་བསྡད་ཡས་ཅིག་འདུག་བ། ལགས། དེ་ཚོ་དེ་བཀའ་དྲིན་རེད་བ། དེ་ང་ཚོ་ཤེས་དགོས་རེད་བ། འོ་དེ་འདྲས་རེད། ལགས། ད་དེ་ད་ལྟ་བསམ་བློ་བཏང་ཕྱོགས་ཅིག་བྱས་ཨ་ནི་སྐད་དང་ཡི་གེ་ཅིག་ཆགས་ད། སྐད་དང་ཡི་གེ་བསམ་བློ་བཏང་ཕྱོགས་ང་ཚོ་བོད་པའི་ལྟ་ཕྱོགས་འདི་ད། རྒྱ་མི་བོད་ལ་སླེབས་ནས་ང་ཚོ་ད་ཉེན་ཁ་ཆེན་པོ་ཅིག་ཆགས་ཡོད་རེད་བ། འདི་རེད། འཇིག་ཡས་ཀྱི་ཉེན་ཁ་འདྲ་བོ་ཆགས། ད་དེ་ང་ཚོ་བཙན་བྱོལ་ལ་ཚུར་སླེབས་ནས་ད་50 59 60་འདི་ནས་ཨ་ནི་གོང་ས་མཆོག་གི་ཨ་ནི་དབུ་ཁྲིད་འོག་ལ་ང་ཚོ་ད་ལྟ་བར་ཡག་པོ་བྱས་ནས་ཉར་ཐུབ་པ་འདྲ་བོ་ཅིག་ད་རེད། དངོས་གནས་སྔས་མ་ལས་དྲག་ག་མེད་ན་སྐྱོ་བ་མེད་པ་ཅིག་ད་ང་ཚོ་ཏན་ཏན་ཅིག་བཟོ་ཐུབ་ཡོད་རེད། ད་ད་ལྟའི་ཆ་ལ་ཆ་མཚོན་པ་འདྲ་བྱས་ན་ད་བོད་པ་བཙན་བྱོལ་ལ་དེ་ཉིད་མང་པོ་ཅིག་ཨ་ནི་རྒྱ་གར་དང་བལ་ཡུལ་དང་དེ་ཚོ་ནས་ཕྱི་ལོགས་ལ་ཡ་ཕྱི་རྒྱལ་ཁག་ལ་འགྲོ་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་མར་གྲམ་འགྲོ་དུས་སྒང་ལ་འདི་སྐད་ཡིག་ལ་ཉེན་ཁ་ག་འདྲས་འདྲ་བོ་ཅིག་མཐོང་གི་ཡོད་ན། ཉེན་ཁ་ཞེ་པོ་རེད། ཁྱེད་ད་ཆོག་གི་ངས་བོད་སློབ་གྲྭ་ལ་གཏམ་བཤད་བྱེད་དུས་བཤད་པ་ནང་བཞིན་རེད། ཁོ་སྔོན་མ་ཡིན་ན། ད་ཡང་མིན་ན་མང་ཐག་ཆོད་ཅིག་བལ་ཡུལ་བསྡད་དགོས་རེད། ཡང་མིན་ན་མང་ཐག་ཆོད་ཅིག་རྒྱ་གར་བསྡད་དགོས་རེད། རྒྱ་གར་ནང་ལ་གཞིས་ཆགས་དགོན་པ་སོ་སོ་སོ་ལ་དཔེ་སོ་སོ་གི་ད་ཐུན་མོང་མ་ཡིན་པའི་རིག་གཞུང་འདྲ་པོ་འདི་ལྟ་ཡས་མཐོང་ཡས་ཉམས་ལེན་བྱེད་ཡས་ཕྱག་མཆོད་འབུལ་བྱེད་ཡས་སྐོར་ར་སྐོར་ཡས་ཚང་མ་ཡོད་ས་ཅིག་ལ་ཚང་མ་རུག་རུག་ཅིག་བསྡད་བསྡད་དུས། ལགས། ཨ་ནི་ཞུགས་མ་ཐག་ཏུ་ཁོ་སྐད་འདི་དེ་བོད་སྐད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ཡི་གེ་དེ་གང་ལ་གང་འཚམ་སློབ་གྲྭ་ནང་ལ་སྦྱང་ཡས་ཡོད་རེད། སྦྱང་ས་ཡོད་རེད། དུས་ཚོད་ཡོད་རེད། རེད་བ། གཏན་འཇགས་སློབ་གྲྭ་བཟོ་འདྲ་དང་ཞེས་བོད་པའི་སློབ་གྲྭ་ཁག་དེ་བ་ཡིན་ན་ཡང་ཁོ་དཔག་ཚོད་ཀྱི་དེ་ཁོར་ཡུག་ཞེ་པོ་ཅིག་ཡོད་རེད་བ། ལགས། དེ་ལ་བལྟས་པའི་གི་ད་ཉར་ཚགས་ཅིག་བྱེད་ཐུབ་རེད། དེ་སྐབས་ལ་ཕྱི་ལོགས་ཕར་འགྲོ་ཡས་ཀྱི་ལམ་ཁ་དེ་དར་ཡོད་མ་རེད། ཁྲ་ཁྲ་སིང་སིང་ཞེ་དྲག་ཡོད་མ་རེད། རེད་བ། ད་དུས་ཕྱིས་སུ་དེ་སྐབས་ལ་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་དགོས་རེད། ད་དགུང་ལོ་གང་ལ་གང་འཚམ་གཞོན་པ་བྱས་ནས་ཡང་སྲིད་སྐོར་ར་སྐོར་བཀའ་སློབ་གནང་བྱེད་དུས་འདི་སེམས་ཤུགས་འཕར་བྱས་ནས་ད་ལས་འགུལ་མང་པོ་བྱེད་ཐུབ་ཀྱི་ཡོད་རེད་བ། ལགས་རེད། ད་ད་ལྟ་སྐུ་མདུན་དགུང་ལོ་ཆེན་པོ་ཅིག་ཕེབས་སྔོན་མ་ནང་བཞིན་གནང་བ་དུས་ཅིག་ཆགས། ཨ་ནི་རྦད་དེ་ཕྱི་རྒྱལ་འགྲོ་ཡས་དེ་ཚོ་གཅིག་དར། རེད་བ། གཅིག་ནི་གཞུང་འབྲེལ་དང་བྱས་ནས་ཨ་ནི་གཞིས་ཆགས་མང་པོ་ཅིག་ལེན་ཡོད་རེད། ཨ་ནི་སྒེར་གྱི་དེ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ལགས་རེད། ད་བོད་ནང་ལ་ལོ་ཤས་གོང་ནས་ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ཏེ་སི་ནི་སའི་ཛེ་ཤན་ཟེར་ཏེ་བསྒྱུར་བ་ཟེར་ཏེ་གཞན་དག་ག་གེ་མ་རེད། བུ་དྷི་སིམ་དེ་ཡང་བོད་པའི་གི་ནང་ཆོས་དེ་ཡང་རྒྱ་ནག་ཅན་དུ་བསྒྱུར་བ། སྐད་ཡིག་དེ་ཡང་རྒྱ་ནག་ཅན་དུ་བསྒྱུར་བ། ཆས་གོས་དེ་ཡང་རྒྱ་ནག་ཅན་དུ་གང་ལྟར་དེ་རྒྱ་ནག་ཅན་དུ་བསྒྱུར་ཡས་ག་གེ་ཡོད་མ་རེད། རྩ་མེད་བཟོ་ཡས་ཀྱི་སྲིད་ཇུས་དེ་རེད། ལགས། དེ་ཤུགས་ཆེན་པོ་གཅིག་བྱས། ད་བོད་པ་མང་ཆེ་བསྡད་ས་དེ། ལགས་རེད། ད་སྐྱབས་བཅོལ་དེ་གི་ཉུང་ཤས་བསྡད་ས་དེ་གི་ག་པར་ཕྱིན་ས་གྲམ་ཕྱིན། ལགས་རེད། རེད་བ། ས་ཆ་ཁ་ཤས་ལ་བོད་པ་གཅིག་ཙམ་མ་གཏོགས་མེད་མཁན་དེ་འདྲ་ཡིན་ན་ལུང་པ་དེ་གི་འདི་སྐད་ཆ་བཤད་སྟངས་དེ་འདི་མ་གཏོགས་གང་ག་ཡོང་གི་མ་རེད་བ། དེ་འདྲ་ཡིན་ན་ཁོར་ཡུག་ཁོ་རང་ཡོད་མ་རེད་བ། དེ་བྱས་ཨ་ནི་ཏོག་ཙམ་དྲག་ས་དེ་འདྲ་ཡིན་ན་གཟའ་མཇུག་སློབ་གྲྭ་ད་ལྟ་ང་ཚོ་ཞོགས་ཀས་ཐུག་པ་ནང་བཞིན་རེད། ཁོ་གཅིག་ཡོད་རེད། ཁོ་མེད་པ་ལས་དྲག་གི་རེད། ཐེན་གི་ཕན་གི་རེད་དེ། ཡིན་ན་ཡང་ང་ཚོས་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་དགོས་རེད། སྲུང་སྐྱོབ་བྱེད་དགོས་རེད་ཟེར་དུས་རིག་གཞུང་འདི་དེ་གཏིང་ཟབ་པོ་རེད་བ། ལགས་རེད། སྐད་དེ་ཡིག་ཚང་མ་གཏིང་ཟབ་པོ་རེད་བ། བྱས་ཙང་གཏིང་ཟབ་པོ་འདི་ལ་དམིགས་བསལ་གྱི་དཀའ་ལས་ཅིག་བརྒྱབ་ནས་འཛིན་མ་ཐུབ་ན། ལགས་རེད། ཆ་རེ་ཆོ་རེ་ཤེས་བསྡད་པ་དེ་གིས་ཕན་གྱི་མ་རེད་བ། ལགས། དེ་འདྲ་འདྲ་བོ་ཅིག་ཡོད་སོང་། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཆགས་དུས་ད་ང་རང་སྒེར་གྱི་ངོས་ནས་ཡིན་ན་ངས་དེ་བསམ་འཆར་མང་པོ་ཞུས། ད་སྡིངས་ཆ་གལ་ཆེ་མང་པོ་ལ་ངས་ཞུ་ཡས་བྱུང་། བྱས་དུས་དེ་ལ་ང་ཚོ་འཆར་གཞི་ཅིག་བཏིང་དགོས་འདུག་འཆར་གཞི་ཅིག་བཏིང་ནས་བོད་པའི་ཆོས་དང་རིག་གཞུང་ཡག་པོ་གཏིང་ཟབ་པོ་ཤེས་མཁན་ད་ལྟ་ཨོ་ཙི་ཡོད་རེད། ལགས་རེད། ད་ལྟ་ཡོད་རེད། ཏན་ཏན། ད་དེ་རྗེས་ལ་བདག་པོ་ཅིག་བརྒྱབ། དེ་རྗེས་ལ་མི་རབས་གཅིག་གཉིས་དེ་འདྲའི་གང་ལ་གང་འཚམ་མུ་མཐུད་ནས་ཡོང་ངེས་ཅིག་ད་མི་50་60་ཅིག་གཞན་དག་མ་བྱུང་ན་ཡང་བོད་པའི་སྤྱི་ཚོགས་ཆུང་ཆུང་རེད་བ། 50་60་ཅིག་བོད་པའི་སྐད་དེ་གི་དངོས་གནས་བྱང་ཆུབ་པ་ཡག་ཐག་ཆོད་ཅིག་ཡོད་ན་གཞན་དག་མ་ཤེས་མཁན་དེ་ཚོ་དྲི་ས་ཡོད་རེད། ལགས། བརྡར་ཤ་བཅད་ས་ཡོད་རེད། དེ་མེད་ན་ཆ་རེ་ཆོ་རེ་རྐྱང་རྐྱང་ཤེས་བསྡད་མཁན་ཅིག་གིས་བོད་པའི་ཆོས་དང་རིག་གཞུང་གཏིང་ཟབ་པོ་དེ་འཛིན་ཐུབ་ཡོད་མ། ད་ཆོས་ཕྱོགས་དེ་གདན་ས་ཁག་ནས་ཡག་ཐག་ཆོད་འགྲོ་བསྡད་དུས། ད་ངོ་མ་ནང་བཞིན་ཡོད་མེད་ད་གང་ཤེས་ཏེ་གང་ལྟར་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ད་སྐད་དང་ཡི་གེ་དེ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་ལྟ་ང་ཚོ་འབད་བརྩོན་བྱས་ན་བྱེད་ཡས་འདུག་ལགས་རེད། སྦྱང་ས་འདུག་ལོ་རྒྱུས་ལེན་ས་འདུག་ད་མུ་མཐུད་ནས་འགྲོ་ཐུབ་ཡས་ཅིག་ཡོད་རེད་བ། ལགས། འོ་དེ་བཟོ་ཡས་གལ་ཆེན་པོ་འདུག་ཟེར་བ། ལགས། ད་ད་ལྟའི་ཆ་ལ་ང་ཚོ་ཡང་ཡང་བསྐྱར་ང་ཚོ་50་59་གི་དུས་ཚོད་འདྲ་བོ་ཅིག་ལ་སླེབས་པ་འདྲ་བོ་ཅིག་ཉག་ཕྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚེ་ད་ང་ཚོ་གི་ད་ནང་མི་ཅིག་ཡིན་ན་རེད། བོད་པ་སྒེར་ཅིག་ཡིན་ན་རེད། ཨ་ནི་ད་ང་ཚོ་གི་བཙན་བྱོལ་བོད་གཞུང་ངོས་ནས་ཨ་ནི་ཅིག་ལྟེ་གནས་བཙུགས་དགོས་ཡ་འདྲ་བོ་དང་ཅིག་འགན་ཆེན་པོ་ཅིག་འཁྱེར་ནས་ཅིག་གོམ་པ་ཆེན་པོ་ཅིག་རྒྱབ་དགོས་ཡ་འདྲ་བོ་ཅིག་ཟེར་གྱི་ཡོད་ན། དམིགས་བསལ་གྱི་ཕྱི་རྒྱལ་གྱི་ ད་དེ་ང་ཚོ་དུས་ཚོད་རིང་དེ་ཅིག་བོད་གཞུང་གཅིག་པུ་ལ་ང་ཚོ་སྒུག་བསྡད་ཡ་མི་འདུག་གཞུང་གིས་བྱེད་ཏན་ཏན་ཡོང་གི་རེད་བ། ང་རང་སྒེར་གྱི་ངོས་ནས་ཡིན་ན་གཞུང་གི་ད་ལྟ་འབྲེལ་ཡོད་ཚང་མ་ལ་དེ་བསམ་འཆར་མང་པོ་ཕུལ་མྱོང་། ལགས་རེད། རེད་བ། གཞུང་གིས་བྱེད་ཡ་ཡོང་གི་རེད། དཔེར་ན་ངས་ད་ལྟ་ལབ་པ་ནང་བཞིན་དེ་གཏིང་ཟབ་པོ་འཛིན་སྐྱོང་བྱེད་མཁན་གྱི་ཅིག་མི་སྣ་གསོ་སྐྱོང་བྱེད་དེ་ཡོང་གི་རེད་བ། གཞུང་གི་ངོས་ནས་བྱེད་ཐུབ་ཀྱི་རེད་བ། གཞུང་གི་མེད་ན་སྒེར་གྱི་བྱེད་མཁན་ཁ་ཤས་འདུག་སྟབས་ཡག་ནས། ལགས་སོ། བྱེད་མཁན་ཁ་ཤས་ཅིག་ངས་མཐོང་སོང་། ལགས་སོ། ང་ཚོ་ལ་འབྲེལ་བ་བྱས་སོང་། དེ་འདྲས་འདུག་བསམ་བློ་འཁོར་མཁན་ཁ་ཤས་བྱེད་ཀྱི་འདུག་ད་དེ་མིན་པ་ཡིན་ན་མི་དཀྱུས་མ་འདྲ་ཅིག་ཡིན་ན་སོ་སོ་ནང་ལ་ད་གིན་ངས་ཞོགས་ཀས་ལབ་པ་ནང་བཞིན་རེད། སོ་སོ་ནང་ལ་སླེབས་དུས་བོད་སྐད་རང་རྒྱབ་ནས་ཕྲུ་གུ་དེ་རྗེས་ལ་བོད་པའི་གི་གོམས་གཤིས་དེ་ཚོ་བསླབ། བོད་སྐད་དེ་ཚོ་བྱེད་རེད་བ། ཨ་ནི་བོད་པ་ཟེར་དུས་ཅིག་མཐོང་དང་སྤོབས་པ་སླེབས་ཡས་ཀྱི་མིག་དཔེ་ཅིག་བསྟན། ལགས་སོ། རེད་བ། ལུང་པ་ཤོར་བསྡད་ཀྱོག་གང་ཡང་མ་འཇོན་མཁན་རེད་བ། ཅིག་ལྟ་ས་བསྡད་ས་མེད་མཁན་དེ་འདྲའི་བཟོ་འདྲ་ཅིག་རྣམ་འགྱུར་བསྟན་མ་བསྡད་བྱས། ལགས་རེད། རེད་བ། ལགས་རེད། དེ་ཅིག་བྱེད་ཐུབ་ན་ཨ་ནི་ཆགས་ཏེ་འགྲོ་གི་རེད། ལགས། ཨ་ནི་ད་འདི་ཡོང་བ་ལ་མི་རེ་ངོ་རེ་གི་ནང་ལོགས་ལ་འདི་ཕྱི་རྒྱལ་སྐད་མ་སོང་ན་ཨིན་ཇིན་དགོས་ཀྱི་འདུག་བ། ཨིན་ཇིན། མོ་ཊ་རེ་ཅིག་ཡིན་ན་འདི་འཁོར་ལོ་དེ་ཨ་མ་ལྟེ་བ་འདི་ཨིན་ཇིན་འདི་མེད་ན་འཁོར་ལོ་བཞི་ཀ་ཡོད་ན་རེད། རེད་བ། སྒེའུ་ཁུང་སྙིང་རྗེ་བོ་སྒར་ཞིག་ཡོད་ན་མོ་ཊ་འགྲོ་གི་མ་རེད་བ། ལགས། བྱས་ཙང་ང་ཚོ་མི་མང་ཆེ་གི་སྐྱོན་དེ་ག་རེ་འདི་ཨིན་ཇིན་འདི་ཞེ་དྲག་མི་འདུག་བ། ཨིན་ཇིན་ཟེར་དུས་གཞན་དག་གས་མ་རེད། ད་འདི་ངས་བྱེད་དགོས་འདུག་བ། བྱེད་ཀྱི་ཡིན་ད་ཟེར་གྱི་སེམས་ཤུགས་ཅིག་དགོས་རེད་བ། ལགས། དེ་འདང་གི་མི་འདུག་དྲང་པོ་བཤད་ན། ལགས་སོ། དེ་ཉི་མ་རྟག་པར་རེ་ཞིག་དགོས་རེད་བ། ཉི་མ་རྟག་པར་རེ་ཞིག་ང་མི་ལུང་པ་ག་རེ་མ་དགོས་ག་རེ་ཨིན་ཇི་ལུང་པ་བསྡད་ཡོད་ན་འདྲ། ཕྱི་རྒྱལ་ལུང་པ་བསྡད་ཡོད་ན་འདྲ། ཕྱི་རྒྱལ་ལུང་པ་བསྡད་པ་དེ་ནས་ལུང་པ་དེ་གི་པཱ་སི་པོར་རག་བསྡད་ཡོད་ན་འདྲ། གང་ལྟར་ད་ལྟ་ཉམ་ཐག་པའི་བོད་པ་སྐྱབས་བཅོལ་བ་འདི་རེད་བ། དྲང་པོ་བཤད་ན། ལགས། དེ་ཅིག་བསམ་བློ་བཏང་དགོས་རེད་བ། དེ་ནས་མི་སོ་སོ་གི་བོད་པ་མང་ཆེ་བ་དེ་མང་པོ་ཞིག་གི་སྤུན་ཀྱག་ཡོད་ཀྱི་རེད། མང་པོ་ཅིག་ད་ལྟ་རྒྱ་མིའི་འོག་ལ་ལྷག་བསྡད་ཡོད་རེད་བ། ལགས་རེད། རེད་བ། དེ་འདྲའི་གནས་སྟངས་ཐབས་སྡུག་ཅིག་འོག་ལ་བསྡད་བསྡད་དུས་ཉི་མ་རྟག་པར་རེ་ཞིག་ཁོ་བསམ་བློ་ཅིག་བཏང་སྟེ་ད་ཁོ་སེམས་ཁྲལ་བྱས་ནས་སྡུག་བསྔལ་ཁུར་ཟེར་མཁན་ཟེར་དགོས་མ་རེད་དེ། གནས་ཚུལ་འདི་ཤེས་པ་བྱས་ནས་བོད་ནང་གི་གནས་ཚུལ་ག་རེ་འདུག་ཉིན་རེ་ཉིན་རེ་ཧ་གོ་བ་བྱས། ང་རང་ཚོ་སྐྱབས་བཅོལ་ནང་བསྡད་མཁན་གྱི་ག་ནས་འཐུས་ཤོར་འགྲོ་གི་འདུག་དེ་ཚོ་བསམ་བློ་བཏང་ནས་རེད་བ། ཨ་ནི་སོ་སོ་མི་གཅིག་གིས་ཡིན་ན་འགན་གཅིག་འཁྱེར་ནས་གཞན་དག་མ་བྱུང་ན་སོ་སོ་སྤུ་གུ་དེ་ཚོ་ཧྲ་ཐག་ཐག་དེ་འདྲས་འདུག་ཁ་ཤས། ཁ་ཤས་འདུག་དཔེར་ན་ད་ལྟ་ཁ་སང་སྔོན་མ་འདི་ཁེ་ན་ཌ་སྡེ་བ་འདི་མཁན་ཞིག་གིས་ཡང་ཕལ་ཆེར་ཨ་མདོ་ཞིག་རེད། ཁོ་ཕྱི་རྒྱལ་སྐྱེ་དམན་གཅིག་ལ་ཆང་ས་བརྒྱབ་ཡོད་ས་རེད། གང་ལྟར་ཁོ་གཉིས་གཉིས་ཀྱིས་དཀའ་ལས་བརྒྱབ་ནས་སྤུ་གུ་དེ་ཚོ་དཔེ་དེ་བོད་སྐད་ཟེར་བ་ད་ཨ་མདོ་སྐད་དེ་དཔེ་གདིང་མ་ཁོ་རང་རྒྱབ་ཀྱི་འདུག་བ། ལགས་སོ་ལགས་སོ། དེ་སྔ་སྒེར་གྱི་ཐུག་མ་མྱོང་ད། ལགས་སོ། ངས་མཐོང་སོང་། ལགས། ད་ང་རང་སྒེར་རང་གི་ཐུག་མྱོང་ཆོག་ཅིག་དེ་ལ་ཡོད་རེད། སན་ཧྥི་རན་སི་སི་ཀོ་ལ་ཅིག་ཡོད་རེད། ལགས། འོ་དེ་ཡི་དཔེ་རྒྱ་མོ་གཅིག་མཉམ་དུ་ཆང་ས་བརྒྱབ་ནས། བུ་མོ་ཆུང་ཆུང་ཅིག་བྱས་ཏེ་ཁོ་རང་གཉིས་དམ་བཅའ་བྱས་ནས་ཨ་མ་མཉམ་དུ་སྡོད་དུས་རྒྱ་སྐད་མ་གཏོགས་རྒྱབ་ཡས་མེད་པ་བཟོས། པ་ཕ་མཉམ་དུ་སྡོད་དུས་བོད་སྐད་མ་གཏོགས་རྒྱབ་ཡས་མེད་པ་བཟོས། བུ་མོ་ལོ་ཆུང་ཆུང་རེད་ཤག་རྒྱ་སྐད་བོད་སྐད་གཉིས་ཀ་ཧྲག་ཧྲག་རྒྱག་གི་འདུག་བ། ལགས་སོ། ལགས་སོ། ད་ང་ཚོ་ནང་མི་ཤུགས་རྒྱབ་པ་ཁ་ཤས་ཅིག་འདི་འདྲའི་དོ་སྣང་མ་བྱས་བྱས་ཨ་ནི་གཡུག་ཤག་སྤུ་གུ་གང་ག་ཤེས་ཀྱི་མི་འདུག་བ། ལགས་རེད། ད་དེ་བྱེད་དུས་ད་སྡུག་རུ་སྡུག་རུ་མ་གཏོགས་འགྲོ་ཡ་ཡོད་མ་རེད། ད་ད་ལྟ་དུས་ཕྱིས་སུ་འདུག་བ། ཕྱི་རྒྱལ་ནང་ལ་སྐྱེས་སྐྱོ་དུས་སུ་ད་སློབ་གྲྭ་ཕྱི་རྒྱལ་སྤུ་གུ་མཉམ་དུ་ཕྱིན་ཏེ་དཔེ་ཕྱི་རྒྱལ་སྤུ་གུ་ཁོ་རང་ནང་བཞིན་གཅིག་པ་གཅིག་རྐྱང་། རེད། ཁ་སང་ཉེ་ཆར་རང་ང་ཚོ་སྔོན་མ་Bridge Fund ཟེར་འདི་ཡོད་རེད། ད་ཁོང་ཚོ་CTEC ཟེར་རུ་ད་Bridge Fund ཟེར་འདི་བོད་ལ་འགྲོ་ནས་རོགས་པ་མང་པོ་བྱེད་བསྡད་མཁན་ཡོད་རེད། ལགས། བྱས་ཙང་ཁོང་ཚོས་ཁ་སང་ངའི་རྩར་ཁོང་ཚོ་མི་གསུམ་བཞི་ཅིག་ཐུག་ག་སླེབས་སོང་། ལགས། ད་ཁོང་ཚོས་བོད་ལ་ད་རོགས་པ་བྱེད་ཐུབ་ཀྱི་མི་འདུག་རྦད་དེ་ང་ཚོ་རོགས་པ་བྱེད་མཁན་འཚོལ་གྱི་མི་འདུག་རོགས་པ་བྱེད་ས་གི་བོད་པ་དེ་ཚོ་ཕ་གི་བོད་ལ་བསྡད་མཁན་དཔེ་མ་སྲིད་དཀའ་ངལ་འཕྲད་ཀྱི་འདུག་དེ་བཞིན་ད་བྱེད་ཐུབ་ཀྱི་མི་འདུག་བྱེད་ཐུབ་ཀྱི་མེད་དུས་ད་summer program ཟེར་དེ་འདྲས་བཟོས་ནས་སྤུ་གུ་ལོ་ཕལ་ཆེར་ག་ཚོད་ཡིན་ན་15་མ་གཏོགས་མེད་འགྲོ། དེ་འདྲས་གང་ལ་གང་འཚམ་ཅིག་བསྡུས་ནས་རྦད་དེ་གླིང་ཕྲན་ཡག་པོ་དེ་འདྲས་མཚོ་གི་ཁོ་གླིང་ཕྲན་སྐྱིད་པོ་དེ་འདྲས་ལ་ཁོ་ཚོས་ཁྲིད་ཡིན་ཟེར་གྱི་འདུག་བ། ཐེངས་དང་པོ་དེ། ལགས་སོ། ཁྲིད་ནས་ནི་ཕ་གི་བསྡད་ཆེད་དུ་ད་ཁྱེད་རང་བོད་པར་བྱེད་ག་ཅིག་མ་གཏོགས་ང་ཚོའི་མི་རང་རེད་ཤག་ཟེར། དབྱིན་ཇི་སྐད་དང་དེ་ཚོ་ཚང་མ། ད་ཡིན་ན་ཁོ་ཚོ་མཉམ་དུ་ཕྱིན་འདི་འདྲའི་སྒྲུང་འདྲ་བོ་བཤད་བཤད་འདི་འདྲའི་ཡར་མར་བྱས་ཡོང་དུས་ནི་ཁོ་རང་ཚོ་གང་འཚམ་ཅིག་ནས་གཉིད་འདྲ་ཅིག་སད་ནས་རེད་བ། དཔེ་དེ་ཅིག་ད་ལམ་ཁ་རྙེད་ཡས་ཀྱི་བཟོ་འདྲ་བོ་ཅིག་བྱས་ནས་ཁོ་འདི་ཟེར་གྱི་འདུག་ང་ཚོ་སྒོར་གཞས་འཁྲབ་ཁྱོན་ནས་ལབ་མེད། མཐའ་མ་དེ་ཁོ་རང་ཚོ་སྒོར་གཞས་འཁྲབ་ཀྱི་འདུག་ཟེར། སྤུ་གུ་ཆུང་ཆུང་འདུག་ཟེར། སྙིང་རྗེ། འདི་འདྲ་བྱས་ནས་ད་དེ་ང་ཚོས་དེ་བྱས་འདུག་བ། དེ་ཚོ་བྱས་འདུག་ང་སྒེར་གྱི་བསམ་འཆར་བཏང་མྱོང་། ད་དེང་སང་སྙིང་རྗེ་ཕ་མ་དང་ཚོགས་པ་ཁ་ཤས་སེམས་ཤུགས་བྱས་ནས་རྒྱ་གར་ལ་ཁྲིད་ཡོང་གི་འདུག་བ། ལགས། དེ་ཡང་ཡག་པོ་རེད། ད་དེ་ཡང་འགྲོ་སོང་ཆེན་པོ་དང་ད་ཁག་པོ་ཡོད་རེད་ལས་ཀ་དེ། ལགས་རེད། དེ་བྱེད་དུས་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཁྱེད་རང་ཚོ་ས་ཁུལ་རང་ལ་བདུན་ཕྲག་གཉིས་གསུམ་ཅིག་བོད་པའི་རྣམ་པ་ཡོད་བསྡད་ས་ཅིག་བཟོས། དེ་བྱས་ན་ཁྱད་པར་འགྲོ་གི་རེད་ཟེར་དེ་འདྲའི་བསམ་འཆར་བཏང་མྱོང་བ། ལགས་འོང་། ད་ང་ཚོ་ད་ལྟ་དེ་ཨིང་ལན་འགྲོ་ཆ་མཚོན་པ་ན་དེ་YTAC ཡོད་རེད། ཡོད་རེད་ཡོད་རེད། རེད་རེད། ལགས་འོང་། རེད་རེད། ཚར་ནས་ལོ་རྟག་པར་ཞིག་དཔེ་ཡག་པོ་རེད། ལགས་ལགས། ཨ་ནི་ད་གཞན་པ་ཅིག་དུས་ཚོད་ཀྱི་རྐྱེན་པས་བྱས་ནས་ང་དེ་དྲི་བ་མང་པོ་ཞུ་ཅི་འདུག་ཨ་ནི། ཡང་གི་དུས་དུས་བཤད་འོང་། ལགས། དགེ་བཤེས་ལགས་ཀྱིས་ད་ད་ལྟ་བར་དུ་ཕྱག་ལས་མང་པོ་གནང་བ་ནང་ནས་འདོད་པ་ཁེངས་ཤོས་ཡིད་ཚིམ་ཤོས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བྱུང་ཡོད་ན། ད་འདོད་པ་ཚིམ་ཤོས་ཟེར་གཅིག་ལབ་ཡས་ཁག་པོ་རེད། ད་ཡིན་ན་ང་རང་བློ་ཁ་ཁེངས་ཤོས་རེད་ཅིག་ག་རེ་ཟེར་ན། ང་ལྐུགས་ཤེས་ཟེར་ཡོད་རེད། དེ་འདོད་པ་ཁེངས་ཤོས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རེད་བ། དེ་ཡིན་རྒྱུ་མཚན་ག་རེ་ཟེར་ན། ཞེ་དྲག་ཕར་འགྲོ་ཚུར་འགྲོ་བྱེད་དགོས་བསམ་ནས་འདྲ་མི་འདྲ་མི་དྲན་མཁན་ཞིག་ད་ཕྱོགས་གཅིག་ནས་རེད། ད་ཡང་དེ་འདྲའི་ལྐུགས་པ་ད་མེད་ད། དེ་འདྲ་བྱས་ཏེ་དཔེར་ན་ང་སློབ་གྲྭ་བསྡད་དུས་སློབ་སྦྱོང་ཁོ་རང་བྱས་ཏེ་ངས་ཧུར་ཐག་པར་ཐག་བྱེད་དགོས་རེད། གཞན་དག་འདྲ་མི་འདྲ་ཞེ་དྲག་བྱེད་ཤེས་ཀྱི་མེད། རྩེད་མོ་འདྲ་མི་འདྲ་ཤུགས་ཆེན་པོ་རྩེ་ཡས་དང་དེ་འདྲའི་རྩེ་གི་ཡོད་དེ་ཤུགས་ཆེན་པོ་རྩེ་མི་ཤེས། སློབ་གྲྭ་ཁོ་རང་སློབ་སྦྱོང་རང་བྱེད་དུས་དེ་ང་སློབ་སྦྱོང་ནང་ཡག་པོ་ཡོད་དུས་དེ་འཛིན་གྲྭ་ནང་ལ་ཨང་ཀི་དང་པོ་གཉིས་པ་དེ་འདྲ་རྐྱང་རྐྱང་ལེན་མྱོང་། ད་དེ་འདྲས་བསྡད་དེ་རེད། ད་མཚན་ཉིད་གྲྭ་ཚང་འགྲིམ་དུས་ད་ག་རང་རེད། དཔེ་ཆ་རང་ལྟ་དེ་མ་གཏོགས་འདྲ་མི་འདྲ་བྱེད་ཤེས་ཡོད་མ་རེད། དེ་མ་གཏོགས་ང་འདི་བ་ཕྱི་རྒྱལ་འགྲོ་ཨིན་ཇི་སྐད་འདི་ཨོ་ཙི་ཤེས་ཀྱི་ཡོད་རེད། ཕྱི་རྒྱལ་འགྲོའི་གོ་སྐབས་མང་པོ་རག་སོང་། ཨ་ལེ་ལགས་སོ། རེད་བ། ཤོག་ཟེར་མཁན་སྐད་སྒྱུར་དེ་འདྲས་ཤོག་ཟེར་མཁན་དེ་འདྲས་གོ་སྐབས་རག་སོང་། ལགས་རེད་ལགས་རེད། དེ་འདུག་སེ་འགྲོ་ཡོད་མ་རེད། ད་རྒན་ལགས་ཁོང་ཚོ་གི་སྐད་ཆ་བཀའ་སློབ་ཉན་ཨ་ནི་ང་རང་གི་དེ་བསམ་བློ་ར་ཅིག་བཏང་ནས་ད་དེ་ཕུགས་རྒྱང་རིང་པོ་དེ་གལ་ཆེ་ས་རེད་བསམ་བསྡད། རེད་བ། ཨ་ནི་མི་མཚན་ཉིད་གྲྭ་ཚང་དེ་སྐྱབས་མགོན་རིན་པོ་ཆེ་ཁྲིད་བསྡད་ཡོད་རེད། གསུང་ཆོས་དེ་ཚོ་ཡང་སེ་ཞུ་ཡ་རག་གི་ཡོད་རེད། རེད་བ། དེ་འདྲ་བྱས་ནས་ཨ་ནི་དེ་ནས་ཅིག་གང་ལྟར་ཁོར་ཡུག་གི་རྐྱེན་པས་ཀྱི་ད་སྔ་ཕྱི་བར་གསུམ་ལ་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་ལམ་སྟོན་གྱི་སློབ་གཉེར་ཁང་ཡིན་ན་རེད། སློབ་གྲྭ་ཡིན་ན་རེད། སྒྲིག་འཛུགས་དེ་འདྲ་རྐྱང་རྐྱང་ལ་ལས་ཀ་བྱས་ནས་ཅིག་ང་རང་གི་སློབ་སྦྱོང་རག་ཚར་བའི་རྗེས་ལ་དེ་འདྲ་རྐྱང་རྐྱང་བྱས་ནས་ད་ལྟ་བར་དུ་བྱས་རག་སོང་ང་། ལགས་རེད། ད་དེ་འདོད་པ་ཁེངས་ཤོས་རེད་ཤག་ག་ཟེར་ན་ངས་ཞེ་པོ་ཅིག་སེམས་ཤུགས་བྱས་ནས་བྱས་ཡིན་ཟེར་གི་མེད་ད། ལགས་རེད། ད་ལས་དང་སྨོན་ལམ་དང་བསོད་ནམས་དང་ག་རེ་ཡིན་ན་དེ་འདྲའི་ཅིག་སྒང་ལ་བསྡད་བསྡད་ཅིག་ཆགས་སོང་ང་། ལགས་རེད། ད་ད་ལྟ་ཕྱི་བཤིག་བརྒྱབ་ཡོང་དུས་ཨ་ད་དེ་འགྲིག་ཤག་དེ་ཡག་པོ་བྱུང་ཤག་བསམ་རེད། ལགས་རེད། དཔེར་ན་ཆ་བཞག་ན་ང་ཕྱི་རྒྱལ་ལ་སློབ་སྦྱོང་PhD བྱེད་ག་འགྲོ་ཡས་གོ་སྐབས་རག་སོང་། མང་པོ་རག་སོང་། དེ་ངས་བསམ་བློ་ཅིག་བཏང་ནས་ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་བྱས་གོ་སྐབས་ཡོད་དུས་དེ་རང་བསྡད་ཤོག་ད་མ་འགྲོ་ཟེར་འདུག་བསྡད་དེ་ཡིན་པ། ལགས་འོང་། དེ་ང་འདི་ད་ལྟ་བསམ་བློ་བཏང་ཡོང་དུས་འདོད་པ་ཁེངས་ཤོས་རེད། ལགས་ལགས། ད་མ་ནི་ཕྱི་རྒྱལ་རེ་ཅིག་ཕྱིན་ནས་PhD ཌོག་ཊར་རེ་ཅིག་ལབ་ཡས་ཡོད་མདོག་ཁ་པོ་རེད། སྡུག་ས་ནས་བཤད་ན་གྲྭ་པ་དེ་ལོག་ཚར་ཡོད་ཀྱི་རེད། ལགས་འོང་། རེད་བ། དེ་རེད་བ། ཡིན་པ་རེད་བ། དེ་དེ་འདྲ་བྱེད་དུས་ད་དེ་འདུག་སེ་ལྐུགས་ཚུགས་ཚུགས་རེ་ཅིག་བྱས་བསྡད་བསྡད་དེ་ད་མི་ཚེ་བཟང་ད་ཆོལ་སོང་བསམ་པ་རེ་ཅིག་ལགས་རེད། ཡོང་དེ་འདོད་པ་ཁེངས་ཤོས་དེ་རེད། ལགས་འོང་། དེ་ངའི་དྲི་བ་གཞན་པ་དེ་ཏག་ཏག་དེ་མ་གཏོགས་ང་བྱས་རྗེས་འདི་འདྲ་བྱས་ཡོད་ཟེར་དེ་ག་ཡོད་མ་རེད། ལགས། དེ་ངའི་དྲི་བ་རྗེས་མ་དེ་ཏག་ཏག་འགྲོ་མཐུད་གནང་གི་འདུག་ད། དགེ་བཤེས་ལགས་ཕྱག་ལས་མང་པོ་གནང་ཡོད་རེད་དེ། འདོད་པ་ཁེངས་པ་དགའ་བོ་མང་པོ་ཞིག་ཡོད་རེད་དེ། ད་དགེ་བཤེས་ལགས་རང་ཡང་ཅིག་ནང་པའི་ཆོས་ཉམས་ལེན་བྱེད་མཁན་ཅིག་འདུག་སོ་སོའི་ངོས་ནས་ད་མི་ཚེ་ཧྲིལ་པོ་ཅིག་བོད་ལ་ཕུལ་ཡོད་རེད། ད་བོད་ཀྱི་རྩ་དོན་གོང་ས་མཆོག་གི་བཀའ་སྒྲུབ། ད་སོ་སོ་སྒེར་གྱི་ཆ་ནས་ཡང་ག་རེ་ཟེར་ང་ཚོ་ནས་སེ་ཀི་རི་ཕའི་སི་དེ་བློས་བཏང་དགོས་ཡ་དེ་འདྲ་ག་རེ་འདྲ་བོ་ཅིག་བྱུང་ཡོད་ན། ད་ང་ཞེ་པོ་ཅིག་གི་སེ་ཀི་རི་ཕའི་སི་བྱས་བློས་བཏང་སྤྱི་པའི་དོན་དག་བྱས་ཡོད་ཟེར་མཁན་དེ་རྩ་ནས་ལབ་ཐུབ་པའི་ཁོ་རང་མི་འདུག་དེ་འདྲའི་ཅིག་སྒང་ལ་ད་འགྲོ་ཤག་རེད། ལས་དང་སྨོན་ལམ་དབང་གིས་བྱེད་དུས་ད་ད་ལྟ་བསམ་བློ་བཏང་མཁན་འགྱོད་པ་ཟེར་མཁན་སྐྱེ་གི་མི་འདུག་དཔེར་ན་ང་རང་གི་མི་ཚེའི་དཀྱོག་མཚམས་ཅིག་ཡོད་རེད། དཀྱོག་མཚམས་དེ་ག་རེ་རེད་ཟེར་ན། ང་ཨ་ནི་ད་ངས་འདི་སྒྲུང་རྒྱས་པོ་བཤད་དུས་ཚོད་ཡོད་མ་རེད་དེ། ང་སྐུ་སྒེར་ཡིག་ཚང་ལ་ཡང་ཤོག་ཟེར་བྱས་ནས་ངའི་བསམ་བློ་ནང་ལ་ཡོད་མ་རེད། ལགས་སོ། སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་བརྩི་གི་ཡོད་རེད། ང་ནི་I am nobody ཨིན་ཇི་སྐད་མ་སོང་ན། དེ་སྐུ་མདུན་གསུང་ཆོས་བྱས་ཏེ་རྨི་ལམ་བཏང་མྱོང་ཡོད་མ་རེད་བ། ད་ཡིན་ན་དེ་འདྲ་ཧོབ་དེ་སྒང་ལ་ཡར་ཤོག་ཟེར་ལབ། ད་དེ་སྒྲུང་རིང་པོ་ར་ཅིག་ཡོད་རེད། དེ་ནས་ཤོག་ཟེར་དེ་དེ་སླེབས་ཡོང་དུས། ཨ་ནི་དེ་སྐུ་ངོ་ཅིག་ཡོད། སྐུ་ངོ་དེ་ང་དེ་འདྲ་ལབ་ནས། ད་ཁྱོད་རང་ད་འདི་དེ་ང་ཚོ་བསམ་འཆར་དེ་འདྲ་འདུག་ད་ཡིན་ན་ད་ལྟ་ཟླ་བ་གཅིག་སྐུ་མདུན་ལྷོ་ཕྱོགས་ཕེབས་ཀྱི་རེད། དེ་ནས་ང་ཚོ་ཡར་ཡོང་དུས་ཁྱོད་རང་ལན་འཁྱེར་ཤོག་གསུངས་སོང་ང་། དེ་ནས་དགོང་དག་དེ་ང་བསམ་བློ་བཏང་རེད། དགོང་དག་དེ་བསམ་བློ་བཏང་ནས་ད་ང་ག་རེ་བྱེད་འདུག་ཟེར་ན། གཅིག་ང་རྒྱ་གར་ལྷོ་ཕྱོགས་ལ་མར་ཤོག་ཟེར་དུས་དུས་ནས་ཡོད་རེད། དགེ་བཤེས་ལགས་ཁྱོད་རང་མར་ཤོག་དམིགས་བསལ་བཏང་གི་ཡིན། རེད་བ། དེ་བྱས་ནས་ཁྱོད་རང་དེ་ག་རེ་ཟེར་དགོས་རེད། དཔེ་ཆ་མུ་མཐུད་ནས་བལྟས། དེ་ནས་གྲྭ་ཚང་ངོས་ནས་ཅིག་ཇོར་ནལ་དེ་འདྲ་ཨེ་ཌི་ཊར་བྱས་རེད་བ། དེ་འདྲས་བྱས། ཨ་ནི་ང་ཚོ་ཡང་དེ་མང་པོ་ཅིག་དམིགས་བསལ་བཏང་དགོས། རེད་བ། དེ་འདྲས་ཡོད་རེད། ད་ངས་འདི་ཞིབ་ཞིབ་ཅིག་བཤད་དགོས་ཡ་མི་འདུག་སྟེ། དེ་འདྲས་བྱས། བྱེད་དུས་ད་ག་ངས་ག་ལབ་པ་ཟེར་ན་མར་ང་མར་བཏང་ནས་དགེ་བཤེས་ལྷ་རམས་པ་ཅིག་བཏང་ཡས་ཀྱི་གོ་སྐབས་ཡོད་པ་རེད། དཔེ་ཆ་གང་ལ་གང་འཚམ་མཚན་ཉིད་གྲྭ་ཚང་ལྟ་ས་རེད་བ། དེ་གོ་སྐབས་གཅིག་ཡོད་རེད། ད་དེ་དགེ་བཤེས་ལྷ་རམས་པ་བཏང་ནས་འདི་ཐོན་སོང་ན་ག་རེ་བྱེད་ཡས་རེད་ཟེར་ན། ད་དཔེ་ཆ་ཁྲིད་ནས་བསྡད་ཡས་རེད། རེད་བ། དངོས་གནས་བྱས་ན། དེ་ཚོ་བསམ་བློ་འཁོར་སོང་། ད་བསམ་བློ་འཁོར་དུས་ད་དགེ་བཤེས་ལྷ་རམས་པ་ཅིག་དང་དཔེ་ཆ་ལྟ་ནས་དཔེ་ཆ་ཁྲིད་མཁན་ད་མང་ཐག་ཆོད་ཡོད་རེད། ངས་ཀྱི་ཞེ་དྲག་ཕན་ཐོགས་དམིགས་བསལ་བྱེད་ཡས་གང་ཡང་མི་འདུག་བསམ་སོང་། ད་གཉིས་པ་དེ་དགེ་བཤེས་ཅིག་བཏང་དེ་རྗེས་ལ་མང་པོ་ཕྱི་རྒྱལ་འགྲོ་གི་རེད་བ། ད་ང་འདི་འགྲོ་ཡས་མཐུན་རྐྱེན་ཆ་ཚང་ཡོད་རེད། ང་ནི་ཨིན་ཇི་ནས་ག་ད་མཁས་པ་དེ་འདྲ་མ་རེད་དེ་རང་རྐྱ་འཕེར་ས་ཅིག་ཡོད། ནང་ཆོས་བཤད་ཐུབ་ཀྱི་ཡོད་རེད་བ། དེ་འགྲོ་ཡས་ཡོད་རེད་དེ། ད་མགོ་སེར་ཁ་ཤས་ཀྱིས་དེ་བྱས་ཡ་ནི་ཅིག་བཤད་ག་ཅིག་ཞེ་པོ་ཞེ་པོ་ཅིག་ཕན་ཡས་ཡོད་མ་རེད་བསམ་སོང་། ད་གསུམ་པ་དེ་ད་མཚམས་བསྙེན་སྒྲུབ་བྱས་ནས་རིའི་སྒང་འགྲོ་ཡས་རེད་བ། དེ་ནི་ངས་འགྲོ་ཐུབ་ཀྱི་མ་རེད་བསམ་སོང་། གཅིག་ནི་ལས་སླ་པོ་མ་རེད་བ་དེ། ཚང་མ་བློས་བཏང་ནས་འགྲོ་དགོས་རེད། གཉིས་ནས་ངས་དེ་རིའི་སྒང་འགྲོ་ན་ངས་ད་ལྟ་བར་དུ་ཨིན་ཇི་སྦྱངས་ཤོག་ཚང་མ་འཕྲོ་བརླག་རེད་བ། དེ་འདྲ་བསམ། ད་ད་ལྟ་མའི་སྐུ་མདུན་གྱི་ཕ་གི་ཐུགས་ཕན་གསོས་ན་མ་གསོས་ན་མགོ་སེ་གོ་རེད། ད་ལན་གཅིག་འགྲོ་ཤོག་ཟེར་འདི་ཐག་བཅད། སང་ཉིན་ཁོ་རང་སྐུ་ངོ་ཡར་བཅར་གྱིན་སྐུ་ངོ་ད་ང་དེ་སོ་ཟླ་བ་གཅིག་བསམ་བློ་བཏང་ཡས་དེ་གང་ཡང་མི་འདུག་ཟེར། ད་ང་ཡར་བཅར་གྱི་ཡིན་ཟེར། ཡར་བཅར་ཚར་ནས་ཚོད་ལྟ་ཅིག་གཟིགས་རོགས་གནང་ཟེར། ང་དེ་འདྲའི་སྤྱོད་ལམ་དང་ཡོན་ཏན་གང་ཡང་མེད། ཨེ་ནས་དེ་སྐྱོན་མཐོང་སོང་ན་ལམ་སང་ང་མར་གསུངས་ཤོག་ངས་རྡོག་སྒྲིལ་འཁྱེར་ནས་འགྲོ་ཆོག་ཆོག་ཡིན། ཞུས་ཡི་འདུག་ཟེར་སླེབས་ཡོད་རེད། ལགས་ལགས་ལགས། ད་བློས་ད་དཔེ་མང་པོ་བཏང་གནང་ཤག་དངོས་གནས་ད་བོད་ལ་ཕེབས་མི་ཚེ་འདི་ནང་ལ་དངོས་གནས་དགེ་བཤེས་ལགས་ད་གིན་གསུངས་པ་ནང་བཞིན་རེད། ཕྱི་རྟེན་ཞིག་ལོག་ལྟ་ཟེར་ན་དངོས་གནས་འདོད་པ་ཁེངས་ཡ་འདྲ་བོ་ཞིག་རེད། ད་དུས་ཚོད་ལ་རྐྱེན་པས་ང་འདི་དྲི་བ་གཉིས་ཅིག་འདུག་གཅིག་དེ་འདི་རེད་ཤག་དགེ་བཤེས་ལྷག་རྡོར་ལགས་འདི་དགེ་བཤེས་ལྷག་རྡོར་སའེན་སི་སི་ཀོ་ལར་ཤིབ་ལབ་ཞིག་འདུག་འདིའི་སྐོར་ཐོག་ལ་ཁྱུག་ཙམ་ཅིག་གསུང་རོགས་གནང་། ད་དུས་ཚོད་ཚང་མ་བྱས་ཙང་བྱས་ཙང་འདི་རེད་དེ། དགེ་བཤེས་ལྷག་རྡོར་སའེན་སི་སི་ཀོ་ལར་ཤིབ་ཟེར་དེ། ད་ང་དཔེ་མཛོད་འགན་འཛིན་ཆགས་ནས་དཔེ་མཛོད་ལ་ཚན་རིག་ལས་གཞི་ཅིག་སྐུ་མདུན་བཀའ་གནང་ནས་འགྲོ་བསྡད་ཡོད་རེད། དུས་ཚོད་ངའི་སྐབས་ལ་གསར་པ་བཙུགས་ཡོད་མ་རེད། དེ་འགྲོ་བསྡད་ཡོད་རེད། འགྲོ་བསྡད་དུས་ད་ཁོ་རང་བཞིན་གྱིས་ང་འགན་འཛིན་ཆགས་དུས་ངས་དེ་འགན་འཁྱེར་དགོས་རེད་བ། འགན་འཁྱེར་ནས་ད་ཚན་རིག་ལས་གཞི་དེ་བྱས། ཨ་ནི་སྦྱིན་བདག་དེ་བོ་བི་སེ་གར་ཟེར་མཁན་ཅིག་ད་ལྟ་དེ་བོ་སི་ཊོན་ལ་བསྡད་ཀྱི་ཡོད་རེད། ཁོས་གི་ད་1999ནས་བྱས་ནས་ཁོས་རོགས་པ་བྱས་རེད། ཁོ་སྐུ་མདུན་ཐོག་མ་ཁོ་རང་ཇིའུ་ཤི་མི་རིགས་འདྲ་བོ་ཅིག་རེད། དཔལ་འབྱོར་ཨོ་ཙི་ཡོད་མཁན་ཅིག་རེད། སྐུ་མདུན་མཇལ་ཁ་བཅར་ནས་སྐྱབས་མགོན་རིན་པོ་ཆེ་ལ་ངས་ཁྱེད་རང་རོགས་པ་ཅིག་བྱེད་སྙིང་བྲོ་གི་འདུག་རོགས་པ་ག་འདྲ་ཅིག་ལ་ཐུག་འདོད་ཡོད་ན་སྐུ་མདུན་དྲིས་དུས་སྐུ་མདུན་གྱིས་དགོངས་པ་ཁོ་རང་མ་བཞེས་བྱས་ནས་སའེན་སི་གསུང་གི་འདུག་བྱེད་དུས་རྒྱུན་རིང་པོ་ནས་སྐུ་མདུན་ཐུགས་ལ་དེ་གལ་ཆེན་པོ་ཅིག་བརྩིས་ནས་ཡོད་ས་རེད། ཨ་ནི་ང་དེ་ཅིག་རོགས་པ་བྱེད་ཀྱི་ཡིན་ལབ་ནས་ད་ལྟ་བར་དུ་ད་ལོ་25ཕྱིན་ས་རེད་ད། ད་པེ་ཤ་རེད་ཅེས་ཌོ་ལར་ཁོ་རང་བི་ལིན་བཏང་ཡོད་ཀྱི་རེད་མང་པོ། ད་ལྟ་དཔེར་ན་ད་ལྟ་ང་ཚོ་དཔེ་མཛོད་ཁང་གི་ལོ་རེ་ལ་ཚན་རིག་ཟབ་སྦྱོང་ཚང་མ་གསུམ་ཙམ་བཞི་ཙམ་ཆད་མེད་ལོ་རེ་ཚུགས་ཀྱི་ཡོད་རེད་ད། དཔེར་ན་ད་ལྟ་ང་ཚོ་ཚན་རིག་སྡེ་ཚན་མི་བཞི་དེ་ཤར་ཁུམ་བུ་ལ་ཡོད་ད་ལྟ། ཕ་གི་ལུང་པ་ཁུག་ཀྱོག་ཅིག་ལ་ཁོང་ཚོ་ཡོང་རོགས་ཟེར་ལབ་ནས་ཚན་རིག་ཟབ་སྦྱོང་ཚུགས་བསྡད་ཡོད་རེད། འགྲེམས་སྟོན་དང་ཟབ་སྦྱོང་ད་འདུག་སེ་ང་སྐོར་ར་རྒྱབ་འགྲོ་བསྡད་ཡོད་རེད། ད་དེ་འདྲ་བྱས་ནས་ད་གང་ལྟར་སྙིང་པོ་དེ་ང་གཉིས་རྒྱུན་རིང་པོ་ད་འདུག་སེ་ལས་ཀ་མཉམ་དུ་བྱས་པ་ཡིན་ཙང་ནི་ཁོ་རང་ཅིག་འདོད་པ་ར་ཅིག་ཁེངས་བྱས་ནས་ང་ལ་དགའ་བོ་བྱེད་ཀྱི་རེད། དགའ་བོ་ཅིག་བྱས་ནས་ནི་ཁ་སང་ང་ཚོ་ལོ་25འཁོར་བའི་དུས་ཆེན་སྐབས་ལ་ཁོ་རང་རྡ་རམ་ས་སླེབས་རེད། སླེབས་ནས་དེ་འདྲ་ཅིག་གཏམ་བཤད་བྱས་པའི་ལས་རིམ་ཅིག་ནང་ལོགས་ལ་དེ་རིང་སར་པ་རའི་ཛི་ཅིག་ཡོད་ལབ་སོང་། ད་ང་ཚོ་ག་རེ་ར་བྱས་ན་བསམ། ད་སར་པ་རའི་ཛི་ག་རེ་ཟེར་ན་ད་ངས་དགེ་བཤེས་ལྷག་རྡོར་མཚན་ཐོག་ནས་སའེན་སི་སི་ཀོ་ལར་ཤིབ་སྤྲད་ཀྱི་ཡིན། འོ་འདུག་བྱུང་ཆོག་རེད། ལགས་ལགས་ལགས་ལགས། ཐུགས་རྗེ་ཆེ་གནང་། ཨ་ནི་དགེ་བཤེས་ལྷག་རྡོར་ལགས་མཐའ་མ་དེ་ཐུང་ཐུང་ཅིག་ད་ལྟ་ངས་འདི་ཡུ་ཊུབ་ནང་ལ་དགེ་བཤེས་ལྷག་རྡོར་ལགས་ཀྱི་ཡུ་ཊུབ་ལ་ཅེ་ནལ་ཟེར་འདི་དགེ་བཤེས་ལྷག་རྡོར་ལགས་ཀྱི་ཨོ་ཕི་ཤལ་ཅེ་ནལ་ཡིན་ན་ཟེར་བཀའ་འདྲི་ཞུ། འདི་ཁྱེད་རང་ཡག་པོ་ཞེ་པོ་ཞེ་པོ་དྲིས། ད་འདི་ག་རེ་ཟེར་དགོས་རེད། ང་རང་གིས་ཅིག་བཤད་བཞག་པ་དེ་ལ་ང་ཞེ་པོ་ཅིག་སྤོབས་པ་འདྲ་བོ་དང་དེ་འདྲས་ཅིག་ག་མེད། མེད་དུས་ང་དཔེ་མཛོད་ཀྱི་ཕ་གིར་སླེབས་ཚར་བའི་རྗེས་ལ་ཕྱི་འབྲེལ་ལས་ཁུངས་ཀྱིས་བདུན་ཕྲག་གཅིག་ལ་ནང་ཆོས་བཤད་ཡས་ཅིག་བྱེད་རོགས་བྱས། ང་ལ་ལབ་རེད། ལ་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར། ཧམ་པ་ཆེ་ཐག་ཆོད་རེད། སྐྱབས་མགོན་རིན་པོ་ཆེ་འདིར་བཞུགས་བསྡད་ཡོད་རེད། དགེ་བཤེས་མཁས་པ་གང་བསྡད་ཡོད་རེད། རེད་བ། འདིའི་འཁྲིས་ལ་ངས་འདི་རྟག་པར་ཅིག་བཤད་བསྡད་ན་ང་མགོ་འཁོར་ཚར་ས་རེད། ཁྱོན་ནས་ཁས་ལེན་མེད། དེ་ངས་བཤད་དགོས་ག་རེ་ཟེར་ན་ང་རང་ང་རང་གི་ཞེ་པོ་ཡོད་བསམ་པ་འདྲ་བོ་དང་ང་རང་ང་རང་གི་ཁྱབ་བསྒྲགས་བྱས་ཏེ་དགའ་བོ་མེད་ང་། དེ་ག་ནང་བཞིན་གྱི་ང་དུས་ཕྱིས་སུ་ག་ལེ་ག་ལེ་ད་ཁྱེད་ཀྱིས་འདི་བར་དུ་ཡར་མར་སྐད་བཏང་ནས་ཕར་ཤོག་ཚུར་ཤོག་ཟེར་ནས་སྐད་མང་པོ་བཏང་ནས་ཅིག་བཤད་ཁ་བྱེད་དགོས་རེད་དེ་བཤད་ནས་ངས་དོ་སྣང་ཁོ་རང་བྱེད་ཀྱི་མེད། ང་རང་བཤད་ཆོག་ཉར་གི་ཁོ་རང་མེད། ད་ཡིན་ན་ཡང་ག་ལེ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 ་བཤད་དགོས་ཡས་དེ་མང་དུ་མང་དུ་མང་དུ་ཆགས་ནས་མང་པོ་བཤད་དགོས་ཆགས་ཡོང་དུས། ད་དེ་ང་སྒེར་གྱི་ཡུ་ཊུབ་ཡོད་མ་རེད་དེ་ད་མང་པོ་གི་བཅུག་ནས་དྲ་ཐོག་བཟོས་བཞག་དུས་ད་མི་མང་པོ་ལྟ་འགྲོ་གི་རེད་བ། ལགས་རེད། ད་དེང་སང་ངས་ལབ་ནས་ང་ངོ་ཚ་གི་འདུག་དེ་དགེ་བཤེས་ལགས་ཁྱེད་རང་གི་གཏམ་བཤད་དེ་ཕན་པོ་ཞེ་པོ་ཅིག་བྱུང་ཟེར་ནས་ཕན་ལུགས་ཕན་སྟངས་ཤེས་མཁན་དེ་འདྲས། ལགས། ཌི་པི་རེ་ཤན་དྲག་སོང་ཟེར་མཁན་འདྲ་བོ། ལགས། རེད་བ། སེམས་པ་མ་སྐྱིད་པ་ཕན་སོང་ཟེར་ཡ་འདྲ་བོ། ད་ཁ་ཤས་ཐུག་ནས་དཔེ་དེ་ཅིག་ཧོ་ལི་ཝུཌ་དང་བོ་ལི་ཝུཌ་གི་ཨེག་ཊར་ཨེག་ཊྲེས་ཞེ་པོ་ཐུག་པ་འདྲ་བོ་ཅིག་ཞེ་པོ་དགའ་ནས་བྱེད་མཁན་དཔེ་མང་པོ་ཡོང་གི་འདུག་མང་ཆེ་བོད་པའི་སྤྱི་ཚོགས་ནང་རེད། ཕྱི་རྒྱལ་ཐོན་པའི་ཡོད་རེད། དེ་བྱེད་དུས་ད་ངས་གཞི་ནས་བསམ་བློ་འཁོར་རེད། བོད་པའི་གཏམ་དཔེ་ཅིག་ཡོད་རེད་བ། རྨ་ལ་ཕན་ན་ཕྱི་ཚིལ་ལ་ཡང་བྱུགས། རྨ་ལ་ཕན་གྱི་འདུག་ན་ཕྱིའི་ཚིལ་ལུ་ཡིན་ན་བྱུགས་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ད་ཕན་གྱི་ཡོད་ན་སྐྱོན་མི་འདུག་བསམ་སོང་། ལགས། དེ་ནི་ངས་ཨ་ནི་སྔོན་མ་དེ་ངའི་གྲོགས་པོ་རྒྱ་གར་གྲོགས་པོ་ཅིག་ཡོད་ཁོ། ཡོན་ཏན་ཡག་པོ་ཡོད་མཁན་ཅིག་རེད། ཁོ་རང་གིས་ཁོ་རང་བཀའ་བཀྱོན་བཏང་གི་འདུག་ཁྱེད་རང་དེ་གཏམ་བཤད་ཡག་པོ་ཞེ་པོ་བཤད་ཀྱི་འདུག་དེ་ཚོ་གཅིག་ག་བདག་པོ་མ་བརྒྱབ་ནས། ད་བདག་པོ་རྒྱབ་དགོས་རེད། ཁྱེད་རང་དེ་ཝེབ་སའིཊ་དེ་བཟོས། དྲ་རྒྱ་བཟོས། དེ་ངས་དཔེ་དེ་བཟོ་མཁན་མི་དེ་ཚོ་དཔེ་ཡག་པོ་དེ་འདྲའི་འགྲོ་སོང་ཆེན་པོ་བཏང་ནས་དེ་བཞག་དགོས་ཟེར་ལབ་རེད་ཁོས། ལགས། འོང་རེད་འོང་རེད་ཟེར་ངས་ཁྱོན་ནས་བྱས་མེད། གཡུག་བཞག་ཡིན། ལགས། ད་རྗེས་ལ་དེ་འདྲའི་མང་པོ་མང་པོ་ཅིག་ཕན་ཐོགས་འདུག་ཟེར་ལབ་ཡོང་དུས་ཨ་ནི་ང་ཚོ་དཔེ་མཛོད་ལས་བྱེད་ཅིག་ལ། ད་འདི་ཏོག་ཙམ་རུག་རུག་བཟོས་དང་ཟེར། ཁྱེད་རང་ལགས་ལགས། རུག་རུག་བཟོས་དང་ཟེར། དྲ་རྒྱ་གཅིག་ག་བཟོས་འདི་རུག་རུག་ཅིག་བཟོས་དང་། འགྲོ་སོང་ད་ང་རང་བཏང་དགོས་བྱེད་ཀྱི་རེད་བ། བཏང་དང་བཏང་ཟེར། ཁྱེད་རང་འདི་བཟོས་དང་ལབ་ནས་ད་ཁོས་གི་ཏོག་ཙམ་རུག་རུག་བྱས་བཞག་ཡོད་རེད། ལགས། ད་ཨོ་ཕི་ཤལ་ལབ་ན་འགྲིག་གི་རེད་ད། ལགས། དེ་རེད། ལགས། ད་དྲ་རྒྱ་དེ་བཟོ་ཡས་ཀྱི་འཆར་གཞི་བཏིང་དཔེ་ཤག་ཅིག་བྱས་ཚར། ད་ང་ཐུག་གི་ཡོད་མ་རེད་ལས་ཀ། ཁོས་ང་ལབ་གི་རེད། ད་དྲ་རྒྱ་ག་རེ་བྱས་ཟེར་ལ། དགེ་བཤེས་ལགས་ཁྱེད་རང་པར་ནས་སྤྲད་གི་མི་འདུག་ཁྱེད་རང་གི་རྩོམ་རྒྱབ་ཕྱོགས་ནས་སྤྲད་གི། ལགས། དེ་འདུག་སེ་འགྲོ་བསྡད་ཡོད་རེད། ལགས་ལགས། དེ་དེང་སང་བཤད་བཞག་རྒྱུ་ཚང་མ་ད་ངས་བདག་པོ་རྒྱབ་ཐུབ་མི་འདུག་རེད་བ། ང་འགྲོ་ན་ང་རང་གཅིག་པོ་ཅིར་ཅིར་ཅིར་འགྲོ་དགོས་རེད། བདག་པོ་རྒྱག་མཁན་ཡོད་མ་རེད་བ། ལགས་རེད། ད་ཡིན་ན་ཏོག་ཙམ་ཡོད་ན་ཕ་གི་ནང་དེ་བླུག་ག་བྱེད་དགོས་རེད། ལགས་ལགས། ལགས་རེད། དེ་འདྲ། ལགས་ལགས། ལགས། ཨ་ནི་ད་དུས་ཚོད་ཐུང་ཐུང་འདི་ནང་ལ་ཨ་ནི་དགེ་བཤེས་ལགས་མཉམ་དུ་དེ་ང་ཚོ་ལན་ཌན་ནས་ཀྱི་ཚབ་ཞུས་ཏེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་དུས་ཚོད་དཔེ་མ་སྲིད་ཀྱི་ཐུང་ཐུང་རེད་དེ། ཡིན་ནའི་དཔེ་མ་སྲིད་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དགེ་བཤེས་ལགས་ཀྱི་མི་ཚེ་ཧྲིལ་པོ་ཅིག་ཨ་ནི་ང་ཚོ་བོད་ལ་ཕུལ་ཡོད་རེད། ཨ་ནི་མི་མང་པོ་ཅིག་ལ་ཕན་ཡོད་རེད། ད་ལྟ་འདྲ་བོ་བྱས་ན་ཡུ་ཊུབ་ཆེ་ནལ་འདྲ་བོ་ཅིག་ཆ་མཚོན་པ་ན་འདི་ནང་ལ་གཟིགས་ན་བི་ཌིའོ་དཔེ་མ་སྲིད་མང་པོ་འདུག་ཨ་ནི་གཟིགས་རོགས་གནང་ཚང་མ་ལོ། ཨ་ནི་མི་མང་པོ་ཅིག་ལ་ད་དུང་ཡིན་ན་ཕན་གྱི་རེད་བསམ་གྱི་འདུག་ཨ་ནི་དགེ་བཤེས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས།